འགྲིག་འདུག་ལ་འདུག་ལ་འགྲིག་འདུག་འོ་ཡ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད། གོ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཤེས་བྱའི་སེམས་ཅན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གཞན་དོན་ལྷུན་གྲུབ་ཤོག་ས་གཞི་སྤོས་ཀྱིས་བྱུགས་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་སྤྱོད་པར་ཤོག་ཆོས་རྔ་ཆེན་པོའི་སྒྲ་ཡིས། སེམས་ཅན་སྡུག་བསྔལ་དག་བགྱིད་ཤོག་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཨི་དཾ་གུ་རུ་རཏྣ་ཏྲ་ལ་ཀ་ནི་ཡ་ཏ་ཡ་མི། འོ་ཡ། ཐུགས་རྗེ་ཆེ། ད་དེ་རིང་ད་ཕྱི་ཟླ་6་པའི་ཚེས་པ་1་ཉིན། ནམ་རྒྱུན་ད་སློབ་ཕྲུག་ཚོ་བོད་ཀྱི་ཆོས་འབྲེལ་བྱས་བྱས། ད་ཐུག་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་རིང་དེ་སྔོན་ལ་ནད་ཡམས་དང་ཅིག་མང་པོ་ཞིག་གི་ཐོག་ནས་ང་ཕར་ཕྱི་ལོགས་ཐོན་གྱི་ཡོད་མ་རེད། ད་དེ་རིང་དྲ་རྒྱའི་ཐོག་ནས་འདུག་སེ་སློབ་ཕྲུག་ཚོ་ནས་སྐད་ཆ་བཤད་ཅིག་ད། རྟོགས་བརྗོད། དེ་རིང་ད་བཀའ་ཆོས་དེ་རྟོགས་བརྗོད་མདུན་ལེགས་མའི་ད་བཤད་ལུང་སོགས་རེད། དེ་འདྲའི་ཅིག་ཞུ་ཡ་བྱས། དེ་ནས་གཞུག་གུ་དེ་དྲི་བ་དྲིས་ལན་བྱ་ཡ་ཅིག་དེ་ཡག་པོ་ཆགས་འདུག་བྱས་ད་དེ་རིང་ང་རང་ཚོ་ད་བོད་རིགས་ཆགས་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཕལ་ཆེར་མི་དེ་འདྲ་ཡོད་ཀྱི་རེད། གང་ལྟར་ང་རང་ཚོ་འདི་ཡི་དེ་ཨ་ནི་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་རྒྱ་བཟའ་དང་འཁྲུངས་ས་བསྐྱོན། བལ་བཟའ་དེ་ཨ་ནི་འཁྲུངས་ས་བསྐྱོན་བྱས། ཡིན་ནའི་གང་ལྟར་ང་རང་ཚོ་བོད་པ་ལ་ཡ་བོད་ཡིག་ཟུར་དུ་དགོས་ཀྱི་ཡོད་པ་ཅིག་ངས་དེ་རླབས་ཆེན་པོ་མཐོང་གི། ཆོས་རྒྱལ་སྲོང་བཙན་སྒམ་པོས་དེ་བོད་ཡིག་དེ་རྒྱ་ཡིག་ལ་དཔེ་བལྟས་ནས་མེད་པ་བྱས། རྒྱ་གར་རང་གི་རྒྱ་གར་ཆོས་ཀྱི་འབྱུང་ཁུངས་ཟེར་བ་ཟེར་དེ་འདྲ་ཡིན་དུས་རྒྱ་གར་གྱི་ཨ་ནི་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ་དཔེ་སྲིད་བྱས། ཨ་ནི་ང་རང་ཚོ་བོད་པའི་ད་ཡི་གེ་འདི་འདུག་བཟོས་བྱས་ཡིན་པ་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕེབས་པའི་ཁ་ཐུག་ལ་ཡ། ཨ་ནི་ང་རང་ཚོ་བོད་ཡིག་ཁོ་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ལེགས་སྦྱར་སྐད་སློབ་ཡ་རོ། པཱ་ལིའི་སྐད་སློབ་ཡ་རོ་དེ་འདྲ་མི་དགོས་པ་བྱས་ནས། བོད་ཡིག་རང་གི་ནང་ལ་དེ་ལེགས་སྦྱར་དང་ཨ་ནི་པཱ་ལི་གི་གཞུང་ནང་ལ་ཡོད་པ་དེ་ཚོ་གྲས་དེ་བོད་ཡིག་ནང་ལ་ཚུར་བསྒྱུར་བྱས། ཨ་ནི་གང་ལྟར་བོད་པ་ཚོས་སོ་སོའི་བོད་ཡིག་རང་གི་ཐོག་ནས་སློབ་སྦྱོང་བྱེད་ཡ་ཅིག་ངས་ཡང་ད་ངོ་ཤེས་པ་ཁ་ཤས་ཀྱིས་དེ་འདྲ་ཡིན་ལབ་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་ལ་དོ་སྣང་གནང་བྱས་དེ་འདྲ་གནང་བ་རེད་ཟེར་ཅིག་བྱས། གང་ལྟར་ཡང་ནི་ང་རང་ཚོ་བོད་པ་གྱོང་པོ་ཞེ་པོ་ཅིག་རེད་ཤག་དུས་རབས་བདུན་པའི་ཁ་ཐུག་ནས་ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ཡིག་བཟོས། ཨ་ནི་གཞུག་གུ་དུས་རབས་བརྒྱད་པའི་ནང་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ང་ཚོ་བོད་ཡིག་ཅིག་ཡོད་པ་ཡིན་དུས་ཙང་ནས་ད་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་ནང་པའི་གཞུང་དེ་ཚོ་གྲས་དང་པཱ་ལིའི་གཞུང་ནང་ལ་ཡོད་པ་དེ་ཚོ་གྲས་དེ་བོད་ཡིག་ནང་ལ་ཚུར་བསྒྱུར་ཡག་ཅིག་བྱས་ནས་ད་གང་ལྟར་རིམ་པས་རིམ་པས་རིམ་པས་ཀྱི་ལོ་ཙཱ་བ་ཚོས་བསྒྱུར་བྱས་ཨ་ནི་བཀའ་འགྱུར་པོ་ཏི་100་ལྷག་ཅིག་དང་། བསྟན་འགྱུར་པོ་ཏི་200་ལྷག་ཅིག་ཁྱོན་པོ་ཏི་300་ལྷག་ཅིག་ནང་པའི་ད་གཞུང་ད་གལ་ཆེ་དེ་ཡིན་ཚང་མ་ལོ་ད་འདི་ནང་ལ་ཡོད་བསྡད་པ་ཞིག་ཆགས་འདུག་ག་ང་ཚོ་བོད་པ་རང་གི་སོ་སོའི་སྐད་ཡིག་རང་གི་ཐོག་ལ་ནས་པའི་རང་མགོ་ཆ་ཚང་ཐོན་ཐུབ་ཡ་ཅིག་ཨོ་སྐད་ཡིག་འདིའི་ཐོག་ནས་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ག་ཚོད་བྱུང་ཡོད་རེད། ཨེ་ནི་ད་ལྷག་པར་དུ་ཡ་ས་པཎ་ཡབ་སྲས་ནས་བྱས་ནས་ཅིག་རིགས་ལམ་སྐོར་ཚོའི་གྲས་ལ་དམིགས་བསལ་གྱི་ཐུགས་སྣང་ཅིག་གནང་ཡོད་རེད། ཨོ། ཚད་མ་རིག་པའི་སྐོར་ལ། ཨེ་ནི་དེ་ནས་ཨེ་ནི་རྗེ་རིན་པོ་ཆེ་གིས་ད་ཚད་མའི་གཞུང་ལ་ཡ་དམིགས་བསལ་གྱི་ཐུགས་སྣང་གནང་བྱས་དེ་འདྲ་འདུག་ག་བྱས་ཙང་ཀ་ང་ཚོ་དེ་རིང་ཁ་སང་སངས་རྒྱས་པའི་ཆོས་ཚད་མ་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་གཅིག་དེ་ཕལ་ཆེར་བོད་པ་གཅིག་པོ་མ་གཏོགས། རྒྱ་ནག་ལ་ནི་ཨེ་ནི་སྒོམ་རྒྱག་ཡ་ཅིག་མ་གཏོགས་དེ་འདྲའི་གི་ཅིག་སློབ་སྦྱོང་དམིགས་བསལ་དོ་སྣང་གི་བྱེད་ཀྱི་མི་འདུག་ག་དེ་སྔའི་བྱས་མི་འདུག་ག་བྱས། ཨེ་ནི་ཅིག་གི་པཱ་ལིའི་གི་ཆོས་བརྒྱུད་འཛིན་པ་གནང་མཁན་གྱི་ཨེ་ནི་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དང་ཁོ་རང་ཚོ་གྲས་ཚད་མ་རིག་པའི་སློབ་སྦྱོང་གང་ཡང་ཡོད་མ་རེད། བྱས་ཙང་ངས་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད། ཨེ་ནི་མི་ཐའི་ལེན་གྱི་དགེ་སློང་དང་མི་འབར་མའི་དགེ་སློང་དངོས་གནས་དྲང་གནས་ཀྱི་འདུལ་བ་འཛིན་པ་དཔེ་ཡག་པོ་ཞེ་པོ་དེ་འདྲ་ཡོད། ཨོ། ཁོང་ཚོ་ཁ་ཤས་ད་དེ་ངས་དུ་བ་བཀའ་ཆོས་ཞུ་དུས་ཙང་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ངོ་ཤེས་ནང་ཚགས་རུ་ཆགས་བྱས་ཡོད་དུས་ཙང་ནས་ངས་ཞུ་སྒོ་བསྙད་བཀོད་བྱས། ཨ་ནི་ཁྱེད་རང་ཚོ་མི་པཱ་ལིའི་གི་གཞུང་སྦྱངས་ནས་མི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཞིག་མ་གཏོགས་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་དེ་བཅོམ་ལྡན་འདས་ཀྱི་བཀའ་དེ་ཡང་དག་པ་ཡིན་པ་དང་དེ་འདྲ་ཅིག་རིགས་པའི་སྒྲུབ་བྱེད་ཐོག་ནས་ཁྱེད་རང་ཚོ་བཤད་ཡ་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་སོ་མེད་པ་གཅིག་པ་རེད། ངས་དེ་འདྲ་བཤད་བསྡད་ཀྱི་ཡོད། སོ་མེད་མཁན་གྱི་མི་ཚོས་ཅིག་དེ་བ་ཁ་ལག་མཁྲེགས་པོ་འདྲ་བྱུང་བ་ཡིན་ན་ཨེ་འདུག་སེ་མུར་བསྡད་ཡ་མ་གཏོགས་གང་ཡང་མི་འདུག་ག་ད་སོ་ཡོད་མཁན་ཅིག་གིས་ཁོ་འདི་ཟས་བྱས་སོ་བརྒྱབ་ནས་བྱེད་ཡ་ཅིག་ཡོད་རེད་པ། བྱས་ཙང་ཀ་ཚད་མ་རིག་པ་ཡོད་བསྡད་པ་འདི་ཡི་འདི་གིས་གང་ལྟར་ཅིག་གི་དོན་དག་ག་འདྲ་ཅིག་ལ་ཡིན་ནའི་ཕར་རིགས་པས་འདུག་སེ་དཔྱད་པ་བྱས་ནས་འགྲོ་ཡ་ཅིག་དེ་འདྲ་ཡིན་དུས་ད་བར་སྐབས་ནས་ངས་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་རེད། ང་ཚོ་ཚད་མ་རིག་པ་བསླབ་མེད་པ་བྱས་བྱས་ཨེ་ནི་དབུ་ཚད་ཀྱི་གཞུང་དེ་འདྲ་གང་ཡང་མེད་པ་བྱས་བྱས་འདུལ་བའི་འགྲོ་སྟངས་རྐྱང་རྐྱང་རུ་བྱས་འདུག་ཕྱིན་པ་ཡིན་ན་ཨེ་ནི་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ཧ་ལམ་མེད་པའི་བཟོ་ཞིག་རེད། ད་ང་ཚོ་བོད་ལ་ཡ་མཁན་ཆེན་ཞི་འཚོ་དངོས་གནས་རང་ནས་དབུ་ཚད་སེང་གེ་འཇིགས་གནོན་ཟེར་ནས་གསུངས་པ་ནང་བཞིན་ང་ཚོ་བོད་ལ་ཡ་ལོ་ཡུན་འདིའི་རིང་ལ་གང་ལྟར་བོད་ཀྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་འོ་ད་ཅིག་གང་ལྟར་ཆོས་རྒྱལ་ཚོའི་སྐབས་ལ་ཡ་ང་ཚོ་ལ་ལམ་སྟོན་གནང་བཞག་པ་འདི་དཔེ་མཐའ་འཁྱོངས་པ་ཅིག་གིས་ད་གནང་བྱས་འདུག་སེ་རེད་འདུག་ག་བྱས་ཙང་དེ་རིང་ཁ་སང་བོད་ཀྱི་ད་ནང་ཆོས་འདི་ཨེ་ནི་དཔེ་ཁྱད་དུ་འཕགས་པ་ཅིག་གིས་ཨེ་ནི་འདི་ཞུས་པ་ནང་བཞིན་རེད། ཅིག་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་ལ་ང་ཚོ་སྤོབས་པ་ཡོད་བསྡད་པ་ཅིག་གིས་ཆགས་བསྡད་ཡོད་རེད། ད་སྤྱིར་མི་སངས་རྒྱས་པའི་ཆོས་རྒྱ་གར་ནས་ཡོང་བསྡད་པ་དེ་ལ་ཡ་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཤུགས་ཆེན་པོ་ཡོད་རེད། སྒོམ་དང་དེ་ཚོ་སྐོར་དེ་ད་ བདེ་སྐྱིད་དེ་ང་ཚོ་ཡོད་པའི་ཐོག་ལ་ཡ་ཨ་ནི་ཚད་མ་རིག་པའི་ཐོག་ནས་དབུ་ཚད་སེང་གེ་འཇིགས་ནུས་ཟེར་འདི་གི་ཨ་ནི་ཕྱིན་བསྡད་པའི་ཁ་ཐུག་ལ་ཡ་ཁོ་རིག་པ་རང་གི་ཐོག་ནས་བཤད་བསྡད་པ་ཞིག་འགྲེལ་བཤད་རྒྱག་ཡོད་བསྡད་པ་ཞིག་དེ་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་ང་ཚོ་སྤོབས་པ་བྱས་བྱས་གོ་བསྡུར་བྱས། བགྲོ་གླེང་བྱས། འདུག་བྱས་ཏེ་བྱེད་ཡག་གི་ད་ཁོ་རྒྱུ་རྐྱེན་རུ་གཙོ་བོ་དེ་ང་རང་ཚོས་ད་དབུ་ཚད་ཟུང་འབྲེལ་བྱས་ནས་དབུ་ཚད་སེང་གེ་འཇིགས་ནུས་དེ་འདྲ་ཅིག་གི་ད་ཆོས་བརྒྱུད་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཁོའི་ལག་རྗེས་རེད། ཞེས་དང་དེ་དུས་ད་ཆ་ང་རང་ཚོ་སོ་སོ་ལུང་པའི་ནང་ལ་ཡ་བའི་དཀའ་ངལ་ཞེ་པོ་ཞིག་ང་ཚོ་འཕྲད་བསྡད་ཡོད་རེད་དེ། ཡིན་ནའི་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་དེ་ཡིན་དེ་གི་ཅིག་ད་བོད་ལ་ཡ་མི་ཆོས་རྒྱལ་ཚོའི་སྐབས་ནས་བྱས་ནས་ཅིག་ཕྱོགས་གཅིག་ནས་ང་རང་ཚོའི་སྐད་ཡིག་གཉིས་ནས་སྐད་ཡིག་དེའི་ནང་ལ་དབུ་ཚད་སེང་གེ་འཇིགས་ནུས་ཟེར་ཡ་དེ་འདྲས་ཀྱི་ད་ག་སོགས་རེད། བོད་ཀྱི་སངས་རྒྱས་པའི་ཆོས་ཚུལ་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡོད་འདུག་པ་སྤུས་དག་པོ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་རྒྱ་གར་སླེབས་ནས་ད་དང་པོ་དེ་པཎ་ཌི་ཏ་ནེ་རུ་ལ་ཡ་ང་ཚོ་ཨ་ནི་སྐད་ཡིག་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བོད་པའི་སློབ་གྲྭ་ཨ་ནི་ཅིག་དགོས་ཀྱི་འདུག་ཟེར་ནས། ངས་ནེ་རུར་འདུག་ཞུས་པ་རེད། ནེ་རུས་ཡག་པོ་ཞེ་དྲག་འདུག་གསུངས་ནས་དཔེ་རྒྱབ་སྐྱོར་གཙང་མ་གནང་བྱས་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡ་བོད་པའི་སློབ་གྲྭ་ཟུར་དུ་བཙུགས་བྱས་འོ་འདུག་སེ་རེད། ཨ་ནི་བོད་པའི་སློབ་གྲྭའི་ནང་ལོགས་ལ་ཡ་ཅིག་གི་ཤེས་ཡོན་སྤྱི་བྱིངས་ཀྱི་མི་དགེ་རྒན་མི་ཡོད་པའི་ཐོག་ལ་ཡ་ང་ཚོ་ད་ཅིག་ནང་པའི་གཞུང་སློབ་ཡག་གི་ཆོས་དགེ་འོ་དེ་འདྲ་ཞིག་ང་ཚོ་ད་བཙུགས་དགོས་ཀྱི་ཟེར་ནས་ང་ཚོ་སློབ་གྲྭ་འགྲོ་སྟངས་དེ་འདྲ་ཞིག་བྱས། དེ་ནས་གལ་ཆེ་ཤོས་དེ་ང་ཚོ་བཙན་བྱོལ་བའི་ནང་ལ་ཡ་གྲྭ་ས་ནས་སྐྱབས་བཅོལ་ལ་ཡོང་བསྡད་པ་ད་སྟོང་ཕྲག་ཁ་ཤས་ཡོད་རེད། འགོ་སྟོད་དེ། སྙིང་རྗེ། ང་དེ་དུས་སིམ་ལ་དང་ཅམ་པ་དང་དེ་བ་ལམ་བཟོ་རྒྱུག་མཁན་དེ་ཚོ་དྲན་ང་ལྟ་སྐོར་དེ་འདྲ་འགྲོ་མྱོང་། འོ་བྱས་ཏེ་བོད་ཀྱི་ཨ་ནི་ཅམ་པ་ལ་ཡ་དགེ་འདུན་པ་གྲྭ་ས་ནས་ཡོང་བསྡད་པ། འོ་ཁོང་ཚོ་ལམ་བཟོ་རྒྱུག་བྱས་དགའ་རོགས་ཤིག་འདུག་ཨ་ནི་ཁོང་ཚོ་མི་སྡོམ་བཟང་རང་རེད། ཨ་ནི་དཔེ་ཆ་བལྟས་བྱས་ཡོད་པ་ཡིན་དུས་ཙང་ནས་ང་བོད་ཀྱི་ཅམ་པ་ལ་ཡ་ཁོང་ཚོ་གྲྭ་ས་ནས་ཡོང་པ་དེ་ཚོ་གྲས་དེ་ག་ཚོད་ང་ཚོ་རུག་རུག་བྱས་ཚོགས་བྱས་ཨ་ནི་ཁོ་ཚོ་རྟགས་གསལ་ཞིག་དང་བཏང་བ་རེད། ང་ཚོ་གཟན་སྐེད་པར་དཀྲིས་ཡ་ཡོད་རེད་བ། ཨ་ནི་ཁོ་ཚོ་ཕྱུ་པ་གོན་དུ་ཡོད་པ་ཡིན་དུས་ཙང་ནས་ཕུ་ཐུང་སྐེད་པར་དཀྲིས་བྱས་འདུག་རྟགས་གསལ་བཏང་བྱས་དེ་འདྲ་བྱས་པ་རེད། སྙིང་རྗེ། བྱས་ཙང་ཀ་ང་རང་ཚོས་ད་བོད་པ་བཙན་བྱོལ་བ་འདི་ཡིན་འདི་གིས་ང་ཚོ་ཉག་ཕྲ་བོའི་དུས་ཚོད་དེ་ང་ཚོའི་རིག་གཞུང་འདི་དེ་དཔེ་གཅེས་སྐྱོང་བྱས་ནས་འདུག་བྱས་པ་རེད། ཨེ་ནི་གཞི་རྩ་རུ་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་གདན་ས་ཁག་དེ་ཡིན་དེ་ཚུགས་པ་རེད། བྱས། ད་དེ་རིང་ཁ་སང་སེ་འབྲས་དགེ་གསུམ་ད་གཙོ་བོ་རེད། དེ་ནས་བཀྲ་ཤིས་ལྷུན་པོ་རྒྱུད་གྲྭ་སྨད་སྟོད་ཅེས་དེ་ཚོའི་ད་གདན་ས་དེ་ཡིན་དེ་ད་ཅིག་སློབ་གཉེར་བའི་ཡག་ཐག་ཆོད་ཡོད་རེད། ཨོ། བྱས་ཙང་ད་དེ་ང་ཚོ་བཙན་བྱོལ་བའི་ཕལ་ཆེར་གཟི་བརྗིད་ཆགས་བསྡད་ཡོད། ང་ཚོ་རང་གི་ལུང་པ་དྲན་ད་བཙན་བྱོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་འདི་ང་ཚོ་ད་ཅིག་མི་ཉམས་གོང་འཕེལ་ཡོང་ཡག་གི་དངོས་གནས་དྲང་གནས་ཀྱི་དཔེ་ཐབས་ཤེས་གང་ཡོང་བྱས་ནས་ཡག་ཐག་ཆོད་ཟེར་བ་རེད། ད་དེའི་ཐོག་ལ་ཨེ་ནི་ཚན་རིག་གི་སློབ་ཚན་ཅིག་གསར་པ་བཙུགས་བྱས། ད་དེ་དེ་སྔ་ཡོད་མ་རེད། བྱས་ཙང་ཀ་ད་སྔར་མེད་པའི་ཡང་སློབ་ཚན་ཚན་རིག་གི་སྐོར་དེ་ང་ཚོ་ད་གདན་ས་ཚོའི་ནང་ལོགས་སློབ་གཉེར་བྱེད་ཡ་ཡོད་བསྡད་པ་ཅིག་གིས། གང་ལྟར་ངས་ཡོངས་གྲགས་བྱས། ཨེ་ནི་དེ་རིང་ཁ་སང་ད་ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་ཆགས་ཀྱི་ཡོད་རེད་ཟེར་བསྡད་ཀྱི་ཡོད། དེའི་དོན་དག་དེ་ང་རང་ཚོ་ཕ་མེས་ནས་མར་ཡོད་བསྡད་པའི་སངས་རྒྱས་པའི་ལྟ་གྲུབ་དེ་ཡི་ཆ་ཚང་ཡོད་པའི་ཐོག་ལ་ཡ། དེང་སང་གི་ཚན་རིག་གི་རྣམ་གཞག་དེ་ཡི་ཤེས་པ་བྱས་བྱས། ང་ཚོ་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ལ་ཞུམ་དགོས་ཡ་ཁྱོན་ནས་མི་འདུག་ག། སྤོབས་པ་བྱེད་ཡ་ཞིག། དེ་ངས་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱས་ནས་ད་ལོ་མང་པོ་ཕྱིན་པ་རེད། ལོ་བཅུ་ཕྲག་ཁ་ཤས་ཕྱིན་པ་རེད། གང་ལྟར་ཅིག་ཚན་རིག་པ་ལ་ཡ་ཕར་ང་ཚོས་ད་བློ་སྐྱེད་སྤྲོད་ཡ་ད། ཨོ། ཅིག་ལེགས་བཤད་སྟོན་ཡ་ཞིག་མ་གཏོགས་ང་ཚོ་ཚུར་ཅིག་ཆོས་དད་ཅིག་ཉུང་རུ་འགྲོ་ཡ་བཟོ་འདྲ། ཅིག་ཆོས་ལ་ཐེ་ཚོམ་ཟ་ཡ་བཟོ་འདྲ་རྩ་བ་ཉིད་ནས་མི་འདུག་ས། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་བཙན་བྱོལ་བ་དེ་ཡིན་ཏེ། ང་ཚོ་ད་བཙན་བྱོལ་ལ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཡིན་ཏེ། བདག་པོ་ཡག་པོ་ཞིག་རྒྱབ་བྱས་ད་འདུག་སེ་བསྡད་ཡོད་རེད། ད་དེ་རིང་དེ་སྐབས་སུ་བབ་པ་ཁྱེད་རང་ཚོ་དང་སློབ་ཕྲུག་ཚོ། རྟོགས་བརྗོད་འདུན་ལེགས་མའི། དེ། རྗེ་རིན་པོ་ཆེ་ཁོ་རང་གིས་སློབ་གཉེར་ག་འདྲ་བརྒྱབ་པ་དེ་ཚོ་གྲས་དེ་ཐོན་ཡོང་གི་འདུག་ག། དེ་ཡང་ཁོ་ཅིག་འབྲེལ་ཡོད་རུ་ཆགས་བྱས་ཡག་པོ་ཆགས་འདུག། ཨོཾ་བདེ་ལེགས་སུ་གྱུར་ཅིག། འཇིག་རྟེན་མཐོ་རིས་བྱང་གྲོལ་ལྟ་བའི་མིག། སྲིད་ལམ་འཁྱམས་པས་དུབ་པའི་ངལ་གསོའི་གནས། བདེ་ལེགས་རྩ་བ་དྲིན་ཅན་བླ་མ་དང་། རྗེ་བཙུན་མཁྱེན་པའི་གཏེར་གྱི་ཞབས་ལ་འདུད། ཞེས་གང་ལྟར་ཅིག་ང་རང་ཚོ་ཚང་མ་ལོ་ཨ་ནི་རྒྱུ་མཚན་བཤད་མི་དགོས་པ། ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ་ད། ད་དུད་འགྲོ་ཚུན་ཆད་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་པ། ད་ཡིན་ནའི་དུད་འགྲོ་ལ་ཡ་མིའི་ཀླད་པ་ནང་བཞིན་ཅིག་གི་བསམ་བློ་གཏོང་ཡ་གང་ཡོད་མ་རེད་པ་ད། བྱས་ཙང་ཀ་མི་འདོད་པའི་སྡུག་བསྔལ་གྱི་རྒྱུ་དང་རྐྱེན་ག་འདྲ་ཡོང་གི་འདུག་ག། འདོད་པའི་བདེ་སྐྱིད་རྒྱུ་དང་རྐྱེན་ག་འདྲ་ཡོང་གི་འདུག་ག་དེ་དུད་འགྲོར་བསམ་བློ་བཏང་ཡ་ཡོད་མ་རེད་པ། ད་ང་ཚོ་མི་ལ་ཡ་དེ་བསམ་བློ་བཏང་ཡ་ཅིག་ཡོད་རེད་པ། དེ་འདྲ་གི་ཐོག་ནས་ད་རྒྱ་གར་ལ་ཡ་ལོ་སྟོང་ཕྲག་གསུམ་ཙམ་གྱི་གོང་ནས་ཨེ་ནི་འཚེ་བ་མེད་པ་དང་བྱམས་བརྩེ་ཟེར་ཡ་དེ་རྒྱ་གར་འདུག་སེ་དར་རེད། བྱས་ཨེ་ནི། ད་འདི་ཁོ་རིམ་པས་ཀྱི་ཡར་རྒྱས་རུ་བཏང་པའི་ཁ་ཐུག་ལ་ཨེ་ནི་ཅིག་སེམས་རྩེ་གཅིག་པའི་བསམ་གཏན། ཞི་གནས། ཨེ་ནི་ལྷག་མཐོང་། ནང་ཆོས་མ་དར་གོང་ནས་དེ་ཡི་རྒྱ་གར་ལ་ཡོད་བསྡད་པ་ཅིག་རེད་འདུག་ག། དེ་འདྲའི་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་དེ་གང་ཡོད་མ་རེད། ད། དེ་ནས་ད་བཅོམ་ལྡན་འདས་ཕེབས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག། ངས་ཨེ་ནི་ཆོས་འདི་ཁྱེད་རང་ཚོ་དད་པ་གཅིག་པོ་བྱས་ནས་ཨེ་ནི་སྐྱབས་སུ་མཆི་ཟེར་དེ་ཡང་མ་རེད། ངས་བཤད་བཤད་པའི་ཆོས་དེ་ཁྱེད་རང་ཚོས་བརྟག་དཔྱད་བྱས་ནས་ཨེ་ནི། རྒྱུ་མཚན་ལྡན་པ་ཅིག་དང་སེམས་ལ་ཕན་ཐོགས་ཡོད་བསྡད་པ་ཞིག་ཡོང་གི་འདུག་ན་ཨེ་འདི་བདག་པོ་རྒྱོབ་ཟེར་ནས། འདི་རླབས་ཆེན་ཞེ་པོ་ཅིག་རེད་ད། ཆོས་ལུགས་གཞན་དག་མི་ཚང་མ་ལོ་མི་ཞེ་དྲག་ཡག་པོ་རེད། མི་གུས་ཞབས་བྱེད་ཀྱི་ཡོད། མི་ང་ག་རེ་ཟེར་ན་ངས་ཆོས་ལུགས་མཐུན་སྒྲིལ་བྱེད་ཡ་དེ་ངའི་ལས་འགན་གཙོ་བོ་ཅིག་བརྩི་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་པའི་ཆོས་ལུགས་ཚང་མ་ལོ་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ད་སངས་རྒྱས་པའི་ཆོས་མ་གཏོགས། རྒྱུ་མཚན་བརྟག་དཔྱད་བྱེད་ཟེར་དེ་ཧ་ལམ་ད་ཆོས་ལུགས་གཞན་དག་ནང་ལ་ཕལ་ཆེར་ཡོད་མ་རེད། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཆ་བཞག་ན་ཨེ་ནི་དཀོན་མཆོག་གིས་ག་རེ་གསུངས་པ་ད་ག་རང་ཡིད་ཆེས་བྱེད་ཡ་ཞིག་མ་གཏོགས་ག་གེ་མི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྟག་དཔྱད་བྱེད་ཅེས་གསུང་གི་འདུག་ག། ཨེ་ནི་དེའི་ཕྱིས་སུ་རྒྱ་གར་ལ་ཡ་ཨེ་ནི་ནཱ་ལེནྡྲའི་ག་ཟེར་ད་མཁས་པའི་བསྟི་གནས་རུ་ཅིག་སྔ་མོ་ནས་ཡོད་ཡོད་པ་ཅིག་ད་དེའི་ནང་ལ་ཨེ་ནི་ནང་ཆོས་ཡ་དོ་སྣང་བྱེད་ཡ་རུ་ཅིག་སླེབས། ཨེ་ནི་ནང་ཆོས་བསླབ་ནས་ཡིན་དུས་ཙང་ནས་ཨེ་ནི་ད་ཚད་མ་རིག་པ་དང་འབྲེལ་བསླབ་དུས་ཙང་ནས་དངོས་གནས་རང་སློབ་དཔོན་ཀླུ་སྒྲུབ་ལ། སློབ་དཔོན་ཀླུ་སྒྲུབ་ལ་སོགས་པ། ཨེ་ནི། དཔལ་ལྡན་ཟླ་བ་གྲགས་པ་དང་ཅི་དེ་ཚོའི་གྲས་དེ་ཞེ་པོ་ཅིག་རེད་ཤག། རིགས་པ་རང་གི་ཐོག་ནས་འདུག་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་ཆགས་ཡོང་དུས། ཨེ་ནི། ཟླ་བ་གྲགས་པའི་དབུ་མ་འཇུག་པའི་གཞུག་དེ་འདི་ཡོད་རེད། དེ་ཉིད་བཤད་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་སེར་སྐྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར། དེའི་རང་འགྲེལ་ནང་ལ་མ་ ཨེ་ནི་སློབ་དཔོན་དབྱིག་གཉེན་དང་། ཕྱོགས་ཀྱི་གླང་པོ་དང་། ཨེ་ནི་དེ་བཞིན་གནས་བརྟན་ཆོས་སྐྱོང་ཡིན་ན་ཡོད་རེད། བྱས་ནས་འོ་ད་གནས་བརྟན་དེ་ཚོའི་གྲས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་གི་དཔེ་ཟབ་མོ་སྟོང་པ་ཉིད་ཀྱི་དཔེ་གནད་འགག་ཕྲ་ཞིང་ཕྲ་བ་དེ་ཚོའི་གྲས་ཐུགས་ལ་ཆུད་ཀྱི་ཡོད་མ་རེད། ཐུགས་ལ་མ་ཆུད་བྱས་ནས་སྤངས་པ་རེད་པས་ཟེར་ན་སྤངས་པ་རེད་ཟེར་ནས་དེ་སྐད་དུ་སྨྲའོ་ཟེར་ནས། དེའི་གང་ལྟར་རྟགས་མཚན་གསལ་པོ་ཞིག་ག་རེ་ཟེར་ན། ང་ཚོ་རིགས་པ་རང་གི་ཐོག་ནས་འགྲོ་ཡ་ཞིག་མ་གཏོགས་དཔེ་བླ་མ་རྩ་ཆེན་པོ་རེད་ཟེར་ཡ་རུ་མཁན་པོ་རྩ་ཆེན་པོ་ཞིག་རེད་ཟེར་ཡ་དེའི་སྐད་ཆ་དེ་ང་ཚོ་བཤད་ཀྱི་ཡོད་མ་རེད་ད། གཞུང་ཆེན་རང་གི་འགྲོ་སྟངས་འདུག་སེ་བྱས་ཡོང་དུས། ས་འདི་འདྲ་ཡིན་དུས། ང་ཚོ་བོད་ལ་ཡ་ད་གཞུང་ཆེན་དབུ་སེ་སེང་གེ་འཇིགས་ནུས་ཀྱི་ད་གཞུང་ཆེན་འདི་འདྲ་ཞིག་བསླབས་ནས་ཡོང་དུས་ཙང་ནས་ད་ཞེ་པོ་ཅིག་རེད་ཤག་ཟབ་པོ་ཞེ་པོ་ཅིག་རེད་ཤག་ཨེ་ན་འདི་བཤད་མ་ཐག་པ་ནང་བཞིན་ཚན་རིག་པ་ཚོ་མཉམ་དུ་རེད་ད། ཅིག་ང་ཚོས་ཚན་རིག་ནས་ཚུར་དམིགས་བསལ་ལེགས་སྐྱེས་ལེན་ཡ་གཞན་དག་ཞེ་པོ་ཡོད་མ་རེད་ད། དངོས་ཁམས་རིག་པ་འདི་ཚོའི་ཐོག་ལ་ང་ཚོ་ཚུར་ག་ཚོད་ད་ལེགས་ཆ་རུ་བླང་ཡ་ཡོད་རེད། ད་ཚན་རིག་པ་ལ་ཕར་ཅིག་སེམས་ཁམས་རིག་པ་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ད་ཚན་རིག་པ་ལ་ང་ཚོ་ཕར་སློབ་སྦྱོང་སྤྲད་ཡ་ཅིག་གི་ཡོང་བསྡད་ཀྱི་ཡོད་རེད། གཞན་དག་དེ་ད་དེ་འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཆེར་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་དང་། རྗེ་རིན་པོ་ཆེ་ཁོ་རང་ད་མི་ད་དགུང་ལོ་16་ཙམ་ཡིན་པ་ཡོད། ཕ་ཡུལ་ནས་ཡར་དབུས་ལ་ཡར་ཕེབས། དེ་དུས་དབུས་ལ་ཡོད་བསྡད་པའི་གཅིག་གི་བཤད་གྲྭ་འོ་ད་ག་རེ་བོད་ཀྱི་འོ་ད་བཤད་གྲྭ་གལ་ཆེ་མང་པོ་ཅིག་ལ་རྗེ་རིན་པོ་ཆེ་སློབ་གཉེར་གནང་། ཞེས། དེ་ནས་གཞུག་གུ་རྗེ་རིན་པོ་ཆེ་ལ་ཡ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྒྱུད་བསྐུལ་ནས་ཨེ་ནི་ད་བཤད་གྲྭ་རྐྱང་རྐྱང་ལ་ཡ་དབུ་འཁོར་བསྡད་ན་ཡོང་མ་རེད། ད་སྒོམ་རྒྱག་དགོས་རེད་ཟེར་ནས་གསུངས་ནས། དེ་དུས་ཨེ་ནི་རྗེ་རིན་པོ་ཆེའི་སློབ་མ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་ཀ་ད་གསང་ཕུ་དང་དུ་བ་བའི་བཤད་གྲྭ་རྒྱ་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་ཀ་ཨེ་ནི་ད་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་ཀྱི་ཡིན། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གཙོ་བོར་གྱུར་པའི་འཁོར་དག་པ་རྣམ་བརྒྱད་ཟེར། འོ་ད་ཁོང་ཚོ་དེ་བྱས་ནས་ད་བྱ་བྲལ་ལ་ཕེབས་ཀྱི་ཡིན་གསུངས་དུས་ཙང་ནས། དེ་དུས་གང་ལྟར་མཁན་པོ་དེ་ཚོ་གྲས་ཀྱིས་ད་དེ་སློབ་མ་དཔེ་ཆ་ཁྲིད་ས་མང་པོ་ཞིག་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་བློ་ཕམ་གྱི་རེད། ཨེ་ནི་བསྟན་པ་ལ་དེ་ད་ག་འདྲ་བའི་དཔེ་འཆད་ཉན་ཤུགས་ཆེན་པོ་བྱས་ནས་བསྟན་པ་ལ་དཔེ་ཕན་ཐོགས་ཞེ་པོ་ཅིག་ཡོད་པ་དེ་འདྲ་ཅིག་ཕར་བཞག་ནས་བྱ་བྲལ་ལ་ཕེབས་ན་ཨེ་འདི་མི་ཚོས་ང་ལ་ཁ་བཏང་གི་རེད་ཟེར་ནས་འོ་དེ་འདྲའི་ཞུ་མཁན་བྱུང་བ་རེད་རྗེ་རིན་པོ་ཆེ་ལ། ཨེ་ནི་རྗེ་རིན་པོ་ཆེ་འདི་འཇམ་དཔལ་དབྱངས་ལ་ཡར་ཞུ་དུས་ཙང་ནས་འཇམ་དཔལ་དབྱངས་ཀྱིས་བསྟན་པ་ལ་ཕན་མི་ཕན་ངས་ཤེས་ཀྱི་རེད། མིས་ཁ་བཏང་མཁན་བྱུང་ན་བཟོད་པ་སྒོམ་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། ཟེར་ཨེ་ནི་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་པ་རེད་བ། ཨེ་ནི་བྱ་བྲལ་ལ་ཕེབས་ནས་ཨེ་ནི་དེ་སྔ་ཅིག་སློབ་གཉེར་པའི་དབུ་ཚད་ཀྱི་གཞུང་དུ་ཡིན་སློབ་གཉེར་ཤུགས་ཆེན་པོ་ཞིག་གནང་ཡོད་རེད་དེ། ཨེ་ནི་པའི་ཞེ་ས་མ་ཞུས་ན་པའི་ཞེ་ཐག་པ་ནས་པའི་སྒྲོ་འདོགས་ཆོད་པ་ཅིག་པའི་དབུ་མའི་ལྟ་བའི་སྐོར་ལ་ད་གཙོ་བོ་ཡོད་མ་རེད། དེ་ནས་ཕ་གིའི་བྱ་བྲལ་ལ་ཕེབས་ནས་ཨེ་ནི་སློབ་གཉེར་དེ་ཡི་དེ་གཞི་རྩ་བཞག་ནས་ཨེ་ནི་ཕ་གིའི་ཅིག་ཁ་སོ་རེ་བསགས་སྦྱང་གནང་ནས་ཨེ་ནི་ཉི་མ་གཅིག་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་། རྒྱ་དཔེས་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་ནས། འོ་ད་ཉི་མ་གཅིག་མཚན་ལམ་ལ་ཡ། ཀླུ་སྒྲུབ་དང་ཨེ་ནི་སངས་རྒྱས་བསྐྱངས་ལ་སོགས་པ་དེ་འདྲ་ཅིག་གིས་ཁོ་རང་ཚོ་ཟབ་མོ་རྟེན་འབྱུང་གི་གཏམ་ལ་བགྲོ་གླེང་གནང་ནས། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས་ཡིན་རྒྱུ་བའི་པཎ་གྲུབ་སྔོ་སང་སང་གཅིག་གིས་སྔོ་སང་གཅིག་གིས་ཨེ་ནི་བུདྡྷ་པཱ་ལི་ཏ་ཁོ་རང་གིས་མཛད་བཞག་པའི་བུདྡྷ་པཱ་ལི་ཏ་ཨེ་ནི་རྗེ་རིན་པོ་ཆེའི་དབུའི་སྒང་ལ་མར་འདུག་ བཞག་ནས་བྱིན་རླབས་གནང་པའི་མཚན་མ་བྱུང་བ་རེད། འོ་ད་དེའི་ཉིན་མོ་དེ་བུདྡྷ་པཱ་ལི་ཏ་གཟིགས་ནས་ཨེ་ནི། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་དེའི་ཁ་ཐུག་གི་འགྲེལ་པ་དེ་མར་གཟིགས་དུས་ཙ་ནས་ཨེ་ནི། སྟོང་པ་ཉིད་ཀྱི་ལྟ་བ་ལ་དཔེ་སྒྲོ་འདོགས་ཆོད་ནས་དཔེ་གཞན་དང་མི་འདྲ་བ་བྱུང་བ་རེད། བྱས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་མཛད་པ་རེད། སྟོན་པ་སངས་རྒྱས་ལ་ཡང་རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་གསུང་བ་ལ་དམིགས་བསལ་གྱི་བོད་ཀྱི་དད་པ་འཁྲུངས་ནས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་མཛད་བྱས་འདུག་ས་རེད། བྱས་ཙང་བ་དེ་འདྲ་ཡིན་དུས། བྱས་ད་དེ། རློམ་སེམས་ད་སོ་སོས་ཅིག་དེ་སྔ་སློབ་གཉེར་ག་འདྲས་གནང་བ་ཅིག་དེ་ཚོའི་གྲས་དེ་ཨེ་ནི་བར་དུ་གཞུང་ལུགས་གདམས་པར་ཤར་ནས་དཔེ་ཉམས་བཞེས་ག་འདྲས་གནང་བ་དེ་ཚོའི་གྲས་དེ་ཨེ་ནི་སོ་སོའི་དཔེ་ག་སོ་རུ་དཔེ་གི་རྣམ་དག་གི་བཟོ་རབ་ཅིག་ལ་ཨེ་ནི་རྟོགས་པ་བརྗོད་པ་ད་དེ་གསུང་བ་རེད། རློམ་སེམས་བྲལ་བའི་ནི་ག་རེ་ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཆེར་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལོ་ཞེས། རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་དང་། དགོས་པ་གཞན་ཡང་མང་དུ་མཐོང་བས་ན། སེམས་ཁྱོད་དགའ་བ་འདི་ལྟར་སྐྱེས་ན་ལེགས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་གཏེར། ད་དེ། བླང་དོར་གནས་ལ་ཀུན་ནས་འཐོམས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས། བྱས་ད་གང་ལྟར་སངས་རྒྱས་པའི་ཨེ་ནི་ཆོས་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས་དེ་འདྲའི་གི་ཐོག་ནས་ད་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་གོང་ནས་གོང་དུ་འཕེལ་བ་ཞིག་མ་བྱུང་ན་དད་པ་གཅིག་པོ་གིས་འདང་གི་ཡོད་མ་རེད། དེ་འདྲ་ཡིན་དུས། འོ་ད་འདི་རེད། བླང་དོར་གནས་ལ་ཀུན་ནས་འཐོམས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས་ཟེར་ནས། ཐར་པ་ཐོབ་པ་ལ་ཨེ་ནི་རྟེན་འབྲེལ་ཡན་ལག་12ཀྱི་མ་རིག་པ་ལ་གཉེན་པོ་བསྟེན་ནས་ཨེ་ནི། མ་རིག་པ་སྤངས་པའི་བྲལ་བའི་ད་སྒོ་ནས་ཨེ་ནི་ཐར་པ་ཐོབ་ཡ་ཅིག་གི་འོ་འདུག་སེ་རེད། ས་ད་དབུ་མ་འཇུག་པའི་ཚིག་དེ་ངས་རྟག་པར་བསམ་བཏང་བསྡད་ཀྱི་ཡོད། ག་ས། དེ་ལྟར་བློ་གྲོས་ཟད་ཀྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ས། དེ་ང་ཡི་འདི་ར་བར་རྟོགས་རྒྱལ་སྐོར་ད། ད་ཐར་པ་ཇི་ལྟ་བུར་ཅིག་ཐོབ་མི་མངོན་བསམ་པའི་རེ་བ་ཡོད་རེད། ད་དེ་ནས་སྦྱོར་ལམ་དུ་སུ་འགྲོ་ཡག་གི་ང་རེ་བ་རྒྱག་གི་ཡོད་རེད། དེ་ལྟར་བློ་གྲོས་ཟད་ཀྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ད་དབུ་མ་འཇུག་པའི་ཚིག་འདི་ང་འདི་ཉིན་ལྟར་ཚིགས་བཅད་དེ་མར་བཏོན་ཨེ་ནི་བསམ་བློ་བཏང་དེ་འདྲ་བྱེད་བསྡད་ཀྱི་ཡོད། ག་བ་བྱས་ནས་ད་འོ་ད་འདི་རེད། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས། ད་དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཚུལ་འདི་བསམ་བཞིན་འདུན་པ་ལེགས་གནས། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་གཏེར། ད་འདི་གནད་འགག་ཆེན་པོ་ཞིག་འདུག་ག། མཁས་པ་ཚུ་རོལ་མཐོང་བའི་དངོས་པོ་ཡི། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ། འབད་པ་དུ་མས་ཡང་དང་ཡང་དུ་སྦྱངས། ཚད་མ་རིག་པ། ཨོ། གང་ལྟར་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་དེ་ཡིད་ཆེས་བྱས་ནས་མ་ཡིན་པ། ཁོ་གང་ལྟར་པའི་བརྟག་དཔྱད་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཨ་ནི་རིགས་པའི་རྒྱུ་མཚན་ག་རེ་འདུག་ག། འགལ་བ་ག་རེ་འདུག་ག་འགལ་འདུ་ག་རེ་འདུག་ག་འོ་འདུག་དཔྱད་པ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་སོང་བ་རེད། ཡང་དག་ཐོས་པའི་སྒྲོན་མེ་མ་གསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས། དཔེར་ན་དེ་རིང་ཁ་སང་ཆ་བཞག་ན་སྤྱིར་བཏང་ཤེས་ཡོན་ཅིག་མེད་པ་ཡིན་ན་ཨ་ནི་ཁོ་སྤུ་གུ་རིག་པ་ཡག་པོ་ཡོད་ནའི་འཐོམ་འཐོམ་བསྡད་བསྡད་ཀྱི་རེད་པ་ད། བྱས་ཙང་ག་ད་ག་ཚོད་ཤེས་ཡོན་ཕལ་པ་དེ་ཚོའི་གྲས་དེ་སློབ་སྦྱོང་བྱས་ནས་ཁོ་ཨ་ནི་ཕ་ག་ཚོད་རེད་ཕ་གི་ངེས་པ་རྙེད་པ་རུ་སྒྲོ་འདོགས་ཆོད་པ་རུ་ཅིག་བྱེད་དགོས་ཀྱི་ཡོད་རེད་པ། ད་ཨ་ནི་ང་རང་ཚོ་ལ་ལྐོག་གྱུར་ཡིན་བསྡད་པ། ཨ་ནི་ཅིག་སྐྱེ་བ་སྔ་ཕྱི་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་དེ་བས་ཀྱང་ནས་ཨ་ནི་རིགས་པས་དཔྱད་པ་བྱས་ནས་ངེས་པ་རྙེད་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། ཡང་དག་ཐོས་པའི་སྒྲོན་མེ་མ་གསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། རྗེ་རིན་པོ་ཆེ་གི་གསུང་འབུམ་འདི་མར་འདུག་སེ་ཀློག་པ་ཡིན་ན། ཨ་ནི་ཕལ་ཆེར་ཁོ་རང་སློབ་གཉེར་ག་འདྲ་ཞིག་གནང་ཡོད་པ། གཞུང་གང་དང་གང་ལ་ཡང་རྩལ་འདོན་གནང་ཡོད་པ་དེ་ཚོའི་གྲས་དེ་ཤེས་ཐུབ་ཡག་ཞིག་འདུག་ག་ཚིམ་པར་མ་བྱས་ཀུན་ལ། ཚུལ་འདི་སེམས་ཅན་འདུན་པ་ལེན་འདོད་ན། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པས་བསྟན། ཁྱད་པར་ཚུ་རོལ་མཐོང་བའི་དངོས་པོ་ཡི། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ། འབད་པ་དུ་མས་ཡང་དང་ཡང་དུ་སྦྱངས། ད་ཚད་མ་རིག་པའི་ཐོག་གསུང་གི་ཡོད་རེད། ཚུལ་འདི་སེམས་ཅན་བཀའ་དྲིན་ཆེ་བ་རྗེ་བཙུན། མདོ་སྔགས་གཞུང་ལ་ངལ་བ་མང་བྱས་ཀྱང་། ཟབ་དོན་ཉམས་སུ་ལེན་དང་སྨྲ་བ་ན། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི། ལྟ་བའི་ཚུལ་ལས་རིང་དུ་མ་སོང་བར་མཐོང་ནས། ལྷག་པར་ཀླུ་སྒྲུབ་གཞུང་ལུགས་ཀྱི། ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ་ནས། ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས། འོ་ད་བླ་མའི་གསུང་གིས་ཟེར་རོ། ཨེ་ནི་སྐྱབས་སུ་མཆི་ཟེར་ད། ང་རང་ཚོའི་ལམ་རིམ་ནང་ལོགས་ལ་མི་ཡག་པོ་ད་རེད་ཞེས་ལམ་རིམ་མན་ངག་པ་དེ་ཚོ་གྲས་དེ་ཉུང་ཉུང་ཞེ་པོ་བྱས། ཨེ་ནི་ཅི་མཛད་ལེགས་མཐོང་གང་འདུག་གསུང་འགྲོ་ཡ་དེ་འདྲས་གསུང་གི་འདུག་ག་ད་ང་རང་ཚོ་རྒྱ་གར་མཁས་པའི་གཞུང་གི་འགྲོ་སྟངས་བྱས་པ་ཡིན་ན་དེ་མ་རེད། བླ་མས་གསུངས་པ་ཡིན་ནའི་དེ་ལ་བརྟག་དཔྱད་བྱས་ནས་འགྲོ་དགོས་ཆགས་ཀྱི་ཡོད་རེད་བ། ད་གིན་ངས་ཞུས་པ་ནང་བཞིན་རེད། ཞེས་བླ་མས་གསུངས་པ་རེད་ཟེར་ནས་ཨེ་ནི་ད་ག་ད་བའི་ཁ་སང་ཡིད་ཆེས་བྱས་ནས་ཕྱིན་པ་ཡིན་ན། མངོན་པ་མཛོད་ནང་ལོགས་ལ་ཡ་ཨེ་ནི་རི་རབ་དང་གླིང་བཞི་གླིང་ཕྲན་ཟེར་དུ་གསུངས་ཤོག་རེད། ནི་ང་ཚོ་ཡིད་ཆེས་བྱས་འགྲོ་བ་རེད་བ། ང་དེ་ཁྱེད་ཟླ་བ་གྲགས་པས་དགག་པ་སྐྱོན་གྱི་ཡོད་རེད། སྟོང་ཉིད་སྐོར་ལ་ཡ་དགག་པ་སྐྱོན་གྱི་ཡོད་རེད། དེ་འདྲ་ཡིན་དུས་ཐ་སྙད་སྐོར་ལ་ཡ་ཨེ་ནི་ཁ་ས་དེ་མངོན་པ་མཛོད་ནང་གསུངས་བཞག་པ་དེ་དེ། འོ། ཁྱབ་པ་མ་བྱུང་ཟེར་ནས་ཞུ་ཡ་མ་གཏོགས་དེ། ད་ག་རང་ཡིན་ན་དེ་དེ་བཞིན་ནོ་ཟེར་ནས་ངས་ནམ་ཡང་ཞུ་གི་མ་རེད། རེད་བ། གང་ལྟར་རིགས་པ་རང་གི་ཐོག་ནང་དུ་འགྲོ་ཡ་ཞིག་དགོས་ཀྱི་འདུག་ག་གསང་བ་དེ་འདྲ་རེད། འོ་དེ། ད་དེ་ཚད་མ་རིག་པ་དེ། ད་དེ། ད་དེ་ཞུ་གི་དེ། དེ་ལ་བྱུང་བ་དང་། ཤིན་ཏུ་ཕྲ་བ་གོང་ན་འདི་འདྲ་ཡོད་པ་འདུག་ཀྱེ་མ་ཚོ། དེ་ཉིད་ཕྱིར་ན་རྒྱལ་བའི་ཐེག་པ་མཆོག་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་དངོས་གྲུབ་གཉིས་ཀྱི་གཏེར་གྱུར་ཟབ་མོ་དེར། ཞུགས་ནས་འབད་པ་མང་པོས་རིང་དུ་སྦྱངས། ཚུལ་འདི་བསམ་བཞིན་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་གཏེར། ད་གསང་སྔགས་སྐོར་གསུངས་འདུག་ག་རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་ཚུལ། མི་ཤེས་དེ་ཡི་རྣལ་འབྱོར་བླ་མེད་རྒྱུད། རྒྱུད་སྡེ་ཀུན་གྱི་མཆོག་ཏུ་ཐག་བཅད་ཀྱང་། དམ་བཅའ་ཙམ་དུ་ཟད་པར་ལེགས་མཐོང་ནས། གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་ཁྱད་དུ་འཕགས་པ་ཡོད་རེད་ཟེར་ནས། དཔེ་ཆ་གཅིག་ལུང་དྲངས་གཅིག་པོ་ལ་ཡིད་ཆེས་མ་བྱས་པ་བྱས། ཁོ་དེའི་དེ་ཞིབ་འཇུག་བྱས་ནས་གནང་བ་ཡིན་གསུང་གི་ཡོད་རེད། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་ཚུལ། མི་ཤེས་དེ་ཡི་རྣལ་འབྱོར་བླ་མེད་རྒྱུད། རྒྱུད་སྡེ་ཀུན་གྱི་མཆོག་ཏུ་ཐག་བཅད་ཀྱང་། དམ་བཅའ་ཙམ་དུ་ཟད་པར་ལེགས་མཐོང་ནས། གསང་བ་སྤྱི་རྒྱུད་ལེགས་པར་གྲུབ་པ་དང་། དཔུང་བཟང་གིས་ཞུས་བསམ་གཏན་ཕྱི་མ་སོགས། བྱ་རྒྱུད་རིགས་གསུམ་སྤྱི་དང་བྱེ་བྲག་གི། རྒྱུད་སྡེ་རྣམས་ལ་རིང་དུ་འདྲིས་པར་བྱས། ཚུལ་འདི་བསམ་བཞིན་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་གཏེར། རྒྱུད་སྡེ་གཉིས་པ་སྤྱོད་པའི་རྒྱུད་རྣམས་ཀྱི། གཙོ་བོར་གྱུར་པ་རྣམ་སྣང་མངོན་བྱང་གི། རྒྱུད་ལ་སྦྱངས་པའི་སྤྱོད་པའི་རྒྱུད་ཀྱི་མཆོག་གང་ཡིན་དེ་ཡང་ ལེགས་པར་ངེས་པར་བྱེད། འོ་ད་དེ་སྤྱོད་རྒྱུད་རྣམ་སྣང་མངོན་བྱང་དེ་ངས་འབད་རྩོལ་ཆེན་པོ་བྱས་བྱས། འོ་ཅིག་རྣམ་སྣང་མངོན་བྱང་འདི་དོ་སྣང་ཏོག་ཙམ་བྱས་ཡིན། གང་ཡིན་དེ་ཡང་ལེགས་པར་ངེས་པར་བྱེད། ཚུལ་འདི་བཀའ་དྲིན་ལ། རྒྱུད་སྡེ་གསུམ་པོ་རྣལ་འབྱོར་རྒྱུད་རྣམས་ཀྱི། གཙོ་བོ་དཔལ་ལྡན་དེ་ཉིད་འདུས་པའི་རྒྱུད། བཤད་རྒྱུད་རྡོ་རྗེ་རྩེ་མོ་ལ་སོགས་ལ། སྦྱངས་པས་རྣལ་འབྱོར་རྒྱུད་ཀྱི་དགའ་སྟོན་མྱོང་། ཚུལ་འདི་བསམ་ཞིང་འདུན་པ་ཡོད་ན། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། ཆེན་ད། རྣལ་འབྱོར་རྒྱུད། རྒྱུད་དེ་ཉིད་འདུས་པ། འོ་ད། ཨེ་ནི་བཤད་རྒྱུད་རྩེ་མོ་ལ་སོགས་པ། འོ་དེ་ཚོའི་གྲས་དེ་ངས་དེ་དམིགས་བསལ་དོ་སྣང་རུ་བྱས་ནས། འོ་དེ་ཅིག་བལྟས་པ་ཡིན། འོ་འདུག་སེ་རེད། ད་དེ་ཡན་ཆད་ཀྱི། ད་རྒྱུད་སྡེ་བཞི་པ་རྣལ་འབྱོར་བླ་མེད་དེ། འོ་རེད། ད་མ་གཞི་དེ་མ་ཀློག་ཤེས་འགྲིག་འདུག་དེ་ནས་བཞི་པ་རྣལ་འབྱོར་བླ་ན་མེད་པ་ལ། འཕགས་ཡུལ་མཁས་པ་རྣམས་ལ་ཉི་ཟླ་ལྟར། ཡོངས་སུ་གྲགས་པའི་ཕ་རྒྱུད་འདུས་པ་དང་། རྣལ་འབྱོར་མ་རྒྱུད་ཀྱེ་རྡོར། བདེ་མཆོག་གི་རྩ་རྒྱུད་བཤད་པའི་རྒྱུད་ལ་སོགས་པ་དང་། དེ་ནས་མདོ་རྒྱུད་གཞན་དང་བཤད་སྲོལ་མི་འདྲ་བའི་ཤིང་རྟའི་སྲོལ་ཆེན་དུས་ཀྱི་འཁོར་ལོའི་རྒྱུད། གསལ་བྱེད་དྲི་མ་མེད་པའི་འོད་ལ་སྦྱངས། ཚུལ་འདི་བསམ་ཞིང་འདུན་པ་ཡོད་ན། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དང་པོ། རྒྱ་ཆེ། མང་དུ་ཐོས་པ་བཙལ་བའི་སྐབས་ཏེ་དང་པོའོ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ད་དེ་རེད། རྗེ་རིན་པོ་ཆེའི་སློབ་སྦྱོང་དེའི་སྲིད་དེ་དུས་ཀྱི་བོད་ལ་ཡང་ཡོད་བསྡད་པའི་གདན་ས་ཆེ་ཁག་དེ་དེ་དག་ཨ་ནི་ས་དགེ་བཀའ་རྙིང་ད་དགེ་ལུགས་ད་དེ་དུས་ཡོད་པ་རེད། ད་གང་ལྟར་ས་སྐྱ་རེད། བཀའ་བརྒྱུད་རེད། ཨ་ནི་རྙིང་མ་རེད། གང་ལྟར་གཞུང་ཚང་མ་ལོག་ལ་ཡ་རྗེ་རིན་པོ་ཆེས་གཟིགས་རྟོག་གནང་འདུག་ག་འོ། དེ་ནས་གདུལ་བྱའི་བློ་མུན་སེལ་བའི་མཆོག་འཇམ་དཔལ་དབྱངས་ལ་ཤུགས་དྲག་རྒྱུན་རིང་གི་དད་པ་བརྟན་པོས་གཞུང་ལུགས་གདམས་པ་རུ་འཆར་ཕྱིར་གསོལ་འདེབས་རྒྱུ་ཚོགས་ཀུན་ལ་འབད། ཚུལ་འདི་བསམ་ཞིང་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད་ནས་རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ་ལ། ཐུན་མོང་མིན་པའི་ངེས་པ་རྙེད་གྱུར་ནས། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། ཚུལ་འདི་བསམ་ཞིང་འདུན་པ་ཡོད་ན། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། འོ་ད་འདི། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ད་འདི་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ། བདེན་བཞིའི་ཆོས་འཁོར། འདི་ད་འདུལ་བའི་གཞུང་ནས་མར་ཡོད་བསྡད་པ། ཨེ་ནི། ང་རང་ཚོ་ད། པཱ་ལིའི་གཞུང་ནང་ལ་ཡོད་པ་དེ་ཚོ་གྲས་ད་གཞི་མ་རུ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི། ད་དེ་ནས་དབུ་ཚད་ཀྱི་གཞུང་དེ་ཡིན་ཏེ། ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་མ་གཏོགས་ད་གིན་ཞུས་པ་ནང་བཞིན་ཡོད་མ་རེད། དེ་འདྲ་ཡིན་དུས། ཨེ་ནི། ད། དབུ་ཚད་ཀྱི་གཞུང་། ད། དེ་ལྟར་འབད་པས་ཀླུ་སྒྲུབ་ཐོགས་མེད་ལས། རིམ་བཞིན་བརྒྱུད་པའི་བྱང་ཆུབ་ལམ་རིམ་ལ། ཐུན་མོང་མིན་པའི་ངེས་པ་རྙེད་གྱུར་ནས། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། ཕར་ཕྱིན། ཤེར་ཕྱིན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་གསུངས་འདུག་བ། ད་སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་ཡིན་ཏེ། ཨེ་ནི། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལོགས་ལ་ཡ། ཅིག་དཔེར་ན་སེམས་བསྐྱེད་ཀྱི་སྐོར་ལ་ཡ་ངས་དྲན་ཚོད་བྱས་ན། 8000 པའི་དབུ་དེ། སྤོབས་པ་བྱོས་ཤིག་ཟེར་ཚིག་ཅིག་ཡོད་རེད། འོ་ད་འདི་སེམས་བསྐྱེད་སྐོར་དེ་འདིའི་དོན་ཡོང་གི་འདུག་བ། ཙང་ད་ཞིབ་ཚགས་པོ་ག་གེ་མི་འདུག་ག་བྱས་ཙང་ག་ད། མངོན་རྟོགས་རྒྱན་གྱི་ད་འོ། དེ་ག་རེ་ཟ་དེ། སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་ཞེས་སོགས་མང་གསུངས་ནས། སྐབས་བརྒྱད་ཀྱི་ཞེ་པོ་ཅིག་ཞིབ་ཚགས་པོ་བྱས་ནས། ཤེར་ཕྱིན་གྱི་གཞུང་དེ་དེ་ཞིབ་ཚགས་པོ་ཞེ་པོ་ཅིག་གསུངས་འདུག་ག་ས་དེ་འདྲ་ཡིན་དུས། ཟབ་མོའི་གཞུང་མཆོག་ཕར་ཕྱིན་གདམས་པར་ཤར། འོ་དེ་རེད་ཤག་ཚུལ་འདི་ཚོ་ནི་འོ་ན་བཀའ་དྲིན་ཆེ་ཞུ། ད་དེའི་གཞུག་གུ་དེ། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མ་མགྲིན་གཅིག་ཏུ། མདོ་དང་སྡེ་བདུན་ཚད་མ་མདོ། མདོ་ཟེར་ཡ་དེ་ཚད་མ་མདོ། འོ་དེ་སློབ་དཔོན་ཕྱོགས་གླང་གིས་མཛད་བཞག་པའི་ཚད་མ་མདོ་དེ་བཤད། དེ་ནས་ཚད་མ་སྡེ་བདུན། ཁ་སོ་ཆོས་གྲགས་ཀྱིས་མཛད་བཞག་པའི་ཚད་མ་སྡེ་བདུན་དེ་བཤད། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། བགྲོད་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། ཚད་མའི་གཞུང་གི་ཨ་ནི་དེ་ཅིག་མུ་སྟེགས་པ་ཚར་བཅད་ཡག་བཟོ་འདྲ་དང་ཅིག་དེ་འདྲ་ཞིག་མ་གཏོགས་དེ་ཨ་ནི་རང་གི་ཨ་ནི་བྱང་ཆུབ་སྒྲུབ་ཡག་ལ་དེ་ཙམ་གྱི་པའི་འབྲེལ་བ་ཆེ་ཡོད་མ་རེད་ཟེར་དེ་འདྲ་གི་ད་མཐོང་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། བགྲོད་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། ཡང་ཕྱོགས་གཅིག་ནས་འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ་དངོས་སུ་འདི་བརྩམས། འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། གསུང་གི་སྣང་བ་བསྩལ་བའང་ཚད་མར་བྱེད། སློབ་དཔོན་ཕྱོགས་གླང་གིས་ཨ་ནི་ཚད་མའི་གཞུང་མ་ཤོ་ལོ་ཀ་གཅིག་གཉིས་ཤིག་མར་བརྩམས་བྱས། ཨ་ནི་དེ་དུས་རྒྱ་གར་ལ་མི་ཨ་ནི་མཁས་པ་ཚོ་ལ་ཡ་ཅིག་སྤྱན་འབུལ་ཞུ་ཡ་རུ་དེ་འདྲ་གི་ལུགས་སྲོལ་ཅིག་རག་འདུག་ག། ཨ་ནི་མཁས་པ་འགའ་ཤས་ཅིག་གིས་གཟིགས་ནས་དེ་ཨ་ནི་དེ་འདྲས་ཀྱི་རྣམ་མཁྱེན་སྒྲུབ་ཡག་གི་ཅིག་སེམས་རྒྱུད་འདུལ་ཡག་སྐོར་གང་ཡང་མི་འདུག། དེ་གལ་ཆེ་ས་གང་ཡང་མི་འདུག་ཟེར་ནས་ཨ་ནི་ཁྱིའི་གཞུག་གུ་ལ་བསྒྲགས་བྱས་འོ་བཏང་པ་རེད་ཟེར་དེ་འདྲས་ཀྱི་སྐད་ཆ་ཡོད་རེད། ཟེར་དེ་འདྲ་ཡིན་དུས་ཚད་མ་ལ་ཡ་དེ་ཙམ་གྱི་དོ་སྣང་མ་བྱེད་ཡ་བཟོ་ཅིག་ཡིན་ནའི་རེད་ད། ད་འཇམ་དཔལ་གྱིས་ཕྱོགས་ཀྱི་གླང་པོ་ལ་དངོས་སུ་འདི་བརྩམས། འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། གསུང་གི་སྣང་བ་བསྩལ་བའང་ཚད་མར་བྱེད། དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་དུ། མཐོང་ནས་ལྷག་པར་ཚུལ་འདི་དཔྱད་པ་ན། ད་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན། ཨེ་ནི། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཟེར། འོ་ད་དེའི་འགྲེལ་པ་དེ་མ། ཚད་མ་རྣམ་འགྲེལ་ནང་ལ་མར་གསུངས་ཡོང་དུས་ཙང་ནས་སྔོན་ལ་ཚད་མའི་མཚན་ཉིད་དེ་དེ་མར་ཅིག་གསུངས། དེ་ནས་ཨེ་ནི་སྟོན་པ་བཅོམ་ལྡན་འདས་ཚད་མར་གྱུར་པའི་སྐྱེས་བུ་ཡིན་པ་དེ་ཨེ་ནི། བཅོམ་ལྡན་འདས་ཀྱི་ལུང་དེ་དེ་མར་འདུག་སེ་རིགས་པས་བསྒྲུབས་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཚད་མ་གྲུབ་པ་ལུང་བྱུང་ལུང་རྟོགས་ཀྱི། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས་ཚད་མར་བསྒྲུབས་ཤིང་། དེ་ལས་དེ་ཡིས་ནི་བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ངེས་པ་གཏིང་ནས་རྙེད་པའི་ཐེག་གཉིས་ཀྱི། ལམ་གྱི་གནད་ཀུན་འདྲིལ་བ་རིགས་ལམ་ནས། ལེགས་པར་ཐོན་པས་ལྷག་པར་དགའ་བ་སྐྱེས། ཚུལ་འདི་བསམ་ཕྱིར་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། དེ་ནས་བྱང་སེམས་མདོ་སྡེ་རྒྱན་གཉིས་པོ་ལེགས་པར་སྦྱར་ཏེ། ད་བྱང་ས་དེ་ཨེ་ནི་བྱང་ཆུབ་སེམས་དཔའི་ལམ་གྱི་སྐོར་ལ་ཡང་ཞེ་པོ་ཅིག་སྤུས་དག་པོ་རྒྱ་ཆེན་པོ་གསུང་གི་འདུག་བ། ད་ཨེ་ནི་བྱམས་པ་མགོན་པོས་ཨེ་ནི་མདོ་སྡེ་རྒྱན་གྱི་དེའི་དོན་དག་དེ་འདུག་ཚུར་བྲིས་བཞག་པའི་བཟོ་འདྲ་ཅིག་ཡག་པོ་ཞེ་པོ་ཅིག་འདུག། ས་རྒྱན་གཉིས་པོ་དེ་འདུག་སྦྱར་ཡག་དེ། དེ་ནས་བྱང་སེམས་མདོ་སྡེ་རྒྱན་གཉིས་པོ། ལེགས་པར་སྦྱར་ཏེ་ཚུལ་བཞིན་རབ་འབད་པས། མི་ཕམ་ཆོས་རྗེའི་གཞུང་དང་རྗེས་འབྲང་གི། གཞུང་ཀུན་ཉམས་སུ་ལེན་པའི་གདམས་པར་ཤར། ཚུལ་འདི་བསམ་ནས་འཇིག་རྟེན། ཚུལ་འདི་བསམ་ནས་འཇིག་རྟེན། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། ལྷག་པར་ཟབ་ཅིང་རྒྱ་ཆེའི་གསུང་རབ་ཚོགས། བསྒྲིགས་པའི་གོ་རིམ་ཉིད་ལས་ལམ་གྱི་གནད། ཀུན་ལ་ངེས་སྟེར་བསླབ་པ་ཀུན་བཏུས་ལ། བརྟེན་ནས་མདོ་སྡེ་ཀུན་ལས་བཏུས་པ་སོགས། ཀླུ་སྒྲུབ་ལུགས་ཀྱི་གཞུང་མཆོག་དུ་མའི་དོན། ཉམས་སུ་ལེན་པའི་རིམ་པ་ལེགས་པར། ཉམས་སུ་ལེན་པའི་རིམ་པ་ལེགས་པར་མཐོང་། ཚུལ་འདི་བསམ་ཕྱིར་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། དེ་ནས་བསམ་གཏན་ཕྱི་མ་རྣམ་སྣང་ནི། མངོན་པར་བྱང་ཆུབ་སངས་རྒྱས་གསང་བ་ཡི། ལེགས་པར་བཤད་པའི་མན་ངག་ལ་བརྟེན་ནས། ལམ་གྱི་གནད་ཀུན་ལེགས་པར་གདམས་པར་ཤར། ཚུལ་འདི་བསམ་ཕྱིར་འཇིག་རྟེན། ཚུལ་འདི་བསམ་ཕྱིར་འཇིག་རྟེན། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། དཔལ་ལྡན་དེ་ཉིད་བསྡུས་པའི་ལམ་གྱི་གནད། ཏིང་འཛིན་གསུམ་གྱིས་བསྡུས་པར་མཐོང་བ་ནི། ཅུང་ཟད་ལ་ཡང་ལམ་འདི་ཟབ་མོའི་དོན། སྒོམ་ཚུལ་རྟོགས་པར་དཀའ་བ་པཎ་ཆེན་གྱི། པཎ་ཆེན་ནི་སངས་རྒྱས་གསང་བས། རྩ་བཤད་ཆ་མཐུན་རྒྱུད་རྣམ་གསུམ་སྦྱར་ཏེ། ཚུལ་བཞིན་བཤད་པ་དང་། རྒྱུད་སྡེ་གསུམ་གྱི་ཟབ་མོའི་ཉམས་ལེན་རྣམས། སྒོམ་རིམ་ཇི་བཞིན་བཤད་པས་བློ་མུན་སེལ། ཚུལ་འདི་བསམ་ཕྱིར་འཇིག་རྟེན་ཆེན་པོ། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། འོ་ཡ། ད་དེ་ནས། ཐུབ་པའི་ལེགས་བཤད་ཀུན་གྱི་མཐར་ཐུག་པ། དཔལ་ལྡན་རྣལ་འབྱོར་བླ་ན་མེད་པའི་རྒྱུད། དེ་ཡི་ནང་ནས་ཤིན་ཏུ་ཆེས་ཟབ་པ། དཔལ་ལྡན་གསང་བ་འདུས་པའི་རྒྱུད་རྒྱལ་ལ། སྨྲ་བའི་དམ་པ་ཀླུ་སྒྲུབ་འདི་སྐད་གསུངས། རྩ་བའི་རྒྱུད་དུ་ལམ་གྱི་གནད་རྣམས་ནི། མཐའ་དྲུག་ཚུལ་བཞིའི་རྒྱ་ཡིས་རྒྱས་བཏབ་སྟེ། རྒྱ་ཡིས་བཏབ་སྟེ་གནས། དེ་ཕྱིར་བཤད་པའི་རྒྱུད་ཀྱི་རྗེས་སུ་རྗེས་འབྲངས་ནས། བླ་མའི་མན་ངག་ལས་ནི་ཤེས་བྱ་གསུངས། ཚུལ་འདི་གནད་དུ་བཟུང་ནས་མན་ངག་གི་མཐར་ཐུག་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་མཛད་བཞག་པ་གསང་བ་འདུས་པའི་བསྐྱེད་རིམ་སྐོར་ལ་ཡ་གསུངས་བཞག་པ་མདོར་བྱས། དེ་ནས་ཨེ་ནི་སྤྱོད་བསྡུས་རྣམ་གཞག་རིམ་པའི་རྣམ་གཞག་ཨོ། ད་ཨེ་ནི་དེ་ཁ་ཚ་བཅུག་སྟེ། ཟླ་བ་གྲགས་པ་དང་། ཨོ་དེ་ཚོའི་གྲས་ཀྱིས་མར་མཛད་བཞག་པའི་ཨེ་ནི་ལྷག་པར་དུ་ཡ། མཐར་ཐུག་མདོར་བྱས། སྤྱོད་བསྡུས་རྣམ་གཞག་རིམ་པའི་རྣམ་བཤད། རྣམ་གཞག་རིམ་པའི་རྣམ་བཤད། བྱས། ད་དེ་ནས་འདུལ་བ་འཕགས་པའི་སྐོར་གྱི་ཕྲན་ཀུན་ལ་རིང་དུ་འདྲིས་པར་བྱས་ཏེ་རྩ་བའི་རྒྱུད་སྒྲོན་མ་ལྟ་བུར་གསལ་བར་བྱེད་པ་ལ་གཙོ་བོ་ཨེ་ནི་ཟླ་བ་གྲགས་པའི་སྒྲོན་གསལ། འོ་ད་འདི། བརྟེན་ནས་བཤད་རྒྱུད་ཆེན་པོ་ལྔ་དང་ནི། ལེགས་པར་སྦྱར་བའི་འབད་པ་ཆེན་པོས་སྦྱངས། སྦྱངས་པས་འདུས་པའི་རིམ་གཉིས་སྤྱི་དང་ཁྱད་པར་རྫོགས་པའི་རིམ་པའི་གནད་ཀུན་རྙེད། ཚུལ་འདི་ཟབ་ཅིང་འདུས་པ་རྣམས་བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། ཨོ་ཡ། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། དེ་ཡི་མཐུ་ལས་བདེ་དགྱེས་དུས་འཁོར་སོགས། བདེ་མཆོག་དང་དགྱེས་རྡོར་དང་དུས་འཁོར་སོགས། ཨེ་ནི་རྒྱུད་སྡེ་མང་པོའི་གནད་དོན་གདམས་པར་ཤར། དེ་དག་བདག་གིས་གཞན་དུ་བཤད་པས་ན། འདི་ནི་རྣམ་དཔྱོད་ཅན་ལ་སྒོ་ཙམ་ཞིག་ཚུལ་འདི་ཟབ་ཅིང་འདུས་པ་ཡིན་ན། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་སྐབས་ཏེ་གཉིས་པའོ། འོ་ད་རྗེ་རིན་པོ་ཆེ་ཁོ་རང་གིས་དང་པོ་གཅིག་སློབ་གཉེར་རྒྱག་ཡག་བར་དུ་ཨེ་ནི་ཅིག་ད་གིན་ཞུས་པ་ནང་བཞིན་རེད། ད་གིན་རེད། ཨེ་ནི་བྱ་བྲལ་ལ་ཕེབས་ནས། འོ་དེ་ཚོ་པའི་ཞེ་པོ་ཅིག་དེ་ནང་ནས་མཐའ་མ་ཨེ་ནི་རྦད་དེ་སྒྲོ་འདོགས་པའི་ལེགས་པར་ཆོད་ནས། འོ་ད་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་སྐོར་ལ་དངོས་གནས་དྲང་གནས་ཀྱི་དཔེ་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རེ་ཡོད་པ་ནང་བཞིན་གྱི་འོ་ད་དཔེ་རྟོགས་པ། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པའི་དཔེ་རྟོགས་པ་དཔེ་ཐུགས་རྒྱུད་ལ་འཁྲུངས་ནས་དཔེ་ངེས་པ་བདེ་བླག་ཏུ་རྙེད་ནས། ཨེ་ནི་ད་རྗེ་རིན་པོ་ཆེ་ཁོ་རང་གི་ད་གསུང་འབུམ་པོ་ཏི་18་དེ་ང་ཚོ་བལྟས་པ་ཡིན་ན། དབུ་མའི་སྐོར་ལ་ཡ་རྩ་འཇུག་གི་རྣམ་བཤད་གཉིས། ལྷག་མཐོང་ཆེ་ཆུང་གཉིས། ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ། འོ་ད་གཞུང་ལྔ་པོ་དེ་ཨེ་ནི་དབུ་མའི་ལྟ་བའི་སྐོར་ལ་ད་དཔེ་གཞུང་གི་དཔེ་རྒྱལ་པོ་རུ་ཆགས་བསྡད་ཡོད་རེད། ཞེ་པོ་ཅིག་སྤུས་དག་པོ་རེད་ཤག་ང་ཡི་དུས་དུས་དུས་ལ་དེ་ཀློག་བསྡད་ཀྱི་ཡོད། ཨེ་ནི་དེ་ནས་ཕར་ཕྱིན་སྐོར་ལ་ཡ་ཨེ་ནི་ལེགས་བཤད་གསེར་ཕྲེང་། དེའི་ཚེ་དེའི་དུས་བོད་སྔ་རབས་ཀྱི་ཅིག་ལྟ་བའི་གནས་སྟངས་རུ་དེ་འདྲའི་ཐ་སྙད་རྙིང་པ་འདྲ་ཏོག་ཏོག་ཙམ་ཡོད་རེད་དེ། གང་ལྟར་རྒྱ་འགྲེལ་21་གི་དཔེ་དོན་དག་ཚུར་བསྡུས་བཞག་པ་ཅིག་གི་ཞེ་པོ་ཅིག་སྤུས་དག་པོ་རེད་ཤག་བྱས་ནས་འོ་ད་རྗེ་རིན་པོ་ཆེ་ཁོ་རང་གི་རྨད་དུ་བྱུང་བའི་ལེགས་བཤད་སྤུས་དག་པོ་ཞེ་པོ་ཅིག་བཞག་པ་གནང་འདུག་ག་བྱས་ནས་ད་ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ཀྱི་མི་བཤད་གྲྭ་དཔེ་མང་པོ་ཡོད་རེད། ད་དེའི་ཚེ་དེ་དུས་དཔེ་ས་སྐྱ་ནས་མཁས་པ་མང་པོ་བྱུང་ཡོད་རེད། ཨ་ནི་བཀའ་བརྒྱུད་ད་ཅིག་རྙིང་མ་རེད་དེ་འདྲ་གི་དཔེ་མཁས་པ་མང་པོ་བྱུང་ཡོད་རེད། དཔེར་ན་ད་ས་སྐྱའི་བཀའ་འབུམ་འདི་དུ་མ་འདུག་བལྟས་པ་ཡིན་ན་ཁོ་མི་འདྲ་རུ་ཞིག་འདུག་ག་ཨེ་ནི་དེ་ནས་མར་བྱས་ནས་ཨེ་ནི་བཀའ་གདམས་པའི་ནང་ནས་ཨེ་ནི་གཞུང་ཆེན་གཟིགས་ནས་ཞེ་དྲག་བྱུང་བཞག་འོ་དེ་འདྲ་ཞིག་རེད། ཨེ་ནི་རྙིང་མ་ནས་ཆ་བཞག་ན་ཨེ་ནི་ཀློང་ཆེན་རབ་འབྱམས་ཀྱི་ཨེ་ནི་གང་ལྟར་མཛོད་བདུན་ངས་དེ་བཤད་ལུང་ཞུས་པ་རེད། ཞེ་དྲག་ཡག་པོ་འདུག་ག་དེ་ཚོ་གྲས་དེ། གཞུང་ཆེན་མོ་ནས་མར་འདུག་འགྲེལ་ནས་གསུངས་བཞག་པ་ཅིག་ཞེ་དྲག་ཡག་པོ་རེད་ཤག་འོ་ད། ས་འདི་འདྲ་ཡིན་དུས་ཙང་ནས། རྗེ་རིན་པོ་ཆེ་ཕ་ཡུལ་ནས་ཡར་རྒྱུག་ཁུག་འཁྱེར་ནས་ཡར་ཕ་ཡུལ་ནས་ཡར་ལྷ་སར་ཕེབས་པ་རེད། ད་གིན་ཞུས་པ་ནང་བཞིན་རེད། དེའི་ཚེ་དེ་དུས་ཀྱི་བཤད་གྲྭ་མང་པོ་ལ་ཡར་སློབ་གཉེར་གནང་། དེ་ནས་ཨ་ནི་བཤད་པ་གཅིག་པོ་གིས་ཕ་གི་སྒྲོ་འདོགས་ཆོད་ཡ་མེད་པ་གཟིགས་ནས་ཨ་ནི་བྱ་བྲལ་ལ་ཕེབས། དེ་ནས་ཨ་ནི་རིམ་པས་ཀྱིས་དབུས་ལ་ཚུར་ཕེབས་ནས་ཡ་གི་དགའ་ལྡན་ཕྱག་བཏབ། ཨ་ནི་རྒྱལ་ཚབ་དང་། རྒྱལ་ཚབ་དར་མ་རིན་ཆེན་དང་། ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པ། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། འོ་དེ་ཚོའི་གྲས་ཀྱི་ཨ་ནི་སློབ་མ་ཡར་འདུས་ནས། ཨ་ནི་དར་མ་རིན་ཆེན་ཨ་ནི་གཞུག་གུ་རྗེ་རིན་པོ་ཆེ་ཁོ་རང་གི་རྒྱལ་ཚབ་ལ་བསྐོས་ནས། དགའ་ལྡན་ཁྲི་པ་དང་པོ་ཆགས་བསྡད་ཡོད་རེད། འདུག་ཟེར་ནས་རིམ་པས་ཀྱིས་ད་ཁྲི་པ་རིམ་པས་མར་གཞུག་གུ་ཕ་གི་ལམ་རབས་འདི་ཡག་པོ་ཞེ་པོ་ཆགས་ཤག་ཡག་པོ་ཞེ་པོ་ཆགས་ཤག་པས། དགེ་བཤེས་ནང་ནས་དཔེ་ཆ་བལྟས་ནས་དཔེ་ཆ་ཨ་ནི་རྒྱུད་ལ་འཛུལ། ཨ་ནི་གང་ལྟར་ཅིག་གི་མདོ་རྒྱུད་ཀྱི་གཞུང་མང་པོ་སློབ་གཉེར་བརྒྱབ། ཨ་ནི་ཉམས་ལེན་བྱས། དེ་འདྲའི་གི་ཐོག་ནས་ཨ་ནི་གཞི་ནས་ཡར་ཁྲི་པ་ལ་ཡར་ཕེབས་ཡག་ཅིག་གི་འདུག་སེ་གནང་ཤག་ཨ་ནི་དགེ་འདུན་གྲུབ་པ་ལ་རྗེ་རིན་པོ་ཆེ་གིས་ཁྱོད་རང་གིས་ད་བསྟན་པ་ཨ་ནི་སྤེལ་ཡག་གི་ཨ་ནི་དུས་བབ་ཀྱི་སྨོན་ལམ་གྱི་ཆ་ནས་གཙང་ལ་ཕེབས་ན་ཡག་པོ་འདུག་ཅེས་ཨ་ནི་གཙང་ལ་ཡར་ཕེབས། ཨ་ནི་བཀྲ་ཤིས་ལྷུན་པོ་ཕྱག་བཏབ། འདུག་སེ་བྱས་ནས་ཨ་ནི་དེའི་ཚེ་དེ་དུས་ད་ཅིག་ཡང་རྗེ་རིན་པོ་ཆེ་བསྟན་པ་ལ་ཏོག་ཙམ་ཅིག་ཕ་གི་ཁ་སོར་ཕ་གི་ཐེ་ཚོམ་བྱེད་མཁན་འདྲ་ཏོག་ཙམ་ད་ཡོད་རེད། དེ་དུས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་གིས་ཨ་ནི་ཚད་མ་རིགས་རྒྱན། འོ་བྱས་ནས་ཚད་མ་རིགས་རྒྱན་མཛད་ནས་བཀྲ་ཤིས་ལྷུན་པོ་ལ་ཡ་ཚད་མ་དམིགས་བསལ་བྱས་ནས་སློབ་སྦྱོང་བྱེད་ཡ་ཅིག་དགེ་འདུན་གྲུབ་པའི་ཐུགས་ཁུར་བཞེས་བྱས་གནང་འདུག་ག་དེའི་ཚེ་དེ་དུས་ཐུགས་སྨོན་གནང་སྐོར་ལ་ཡ་ངོར་ཆེན་ཀུན་བཟང་རིན་པོ་ཆེ་སོགས་ཕྲན་བུ་ཕྲན་བུ་ཨ་ནི་ཤར་གངས་རི་མའི་ནང་ལ། རང་བསྟན་པ་འཛིན་པར་ཁས་ལེན་ཅིང་། གཞན་བསྟན་འཛིན་དགྲ་བོའི་སྡང་མར་འཛིན། ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས་ཟེར་ནས་གསུངས་པ་ནང་བཞིན་རེད། གང་ལྟར་དེ་ཚོས་གླེང་གཞི་རུ་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་དགོས་པ་རྒྱུ་མཚན་གཟིགས་ནས་ཨ་ནི་ཚད་མའི་གཞུང་བཀྲ་ཤིས་ལྷུན་པོ་ལ་ཡང་གཙོ་བོ་ལྟ་ཡག་ཅིག་གི་དེ་འདྲ་གནང་འདུག་ག་གཞན་དེ་ཚོའི་གྲས་དེ་ངའི་བླ་མ་ཡིན། ངའི་བླ་མས་དེ་འདྲ་གསུང་གི་ཟེར་རོ། དེ་རྐྱང་རྐྱང་མ་གཏོགས་ཚད་མའི་ཐོག་ནས་དཔྱད་པ་བྱས་ཏེ་མེད་པའི་རྐྱེན་གྱིས་དེ་འདྲ་ཡོང་གི་ཡོད་རེད་པ། སོང་དེ་འདྲ་ཡིན་དུས་དགེ་འདུན་གྲུབ་པས་ཨ་ནི་ཚད་མ་རིགས་རྒྱན་དེ་ཚོ་མཛད་ནས་གང་ལྟར་བཀྲ་ཤིས་ལྷུན་པོ་ལ་ཡ་ཚད་མ་ལྟ་ཡག་དེ་གལ་ཆེན་པོ་ཞིག་བརྩིས་པ་གནང་ཤག་འོ་འདུག་སེ་རེད། ཨེ་ནི་དེ་ནས་ད་གང་ལྟར་གདན་ས་གསུམ་དེ་ཡིན་དེ་ད་དུས་ད་ལྟ་བར་དུ་མི་ད་བཀྲ་ཤིས་ལྷུན་པོ་མི་ཚད་མའི་གཞུང་གཙོ་བོ་བྱས་བྱས་མི་ཡག་ཐག་ཆོད་ཡོད་རེད། རེད་དེ་ཡིན་ནའི་ད་གང་ལྟར་ཅིག་གཞུང་ཆེན་མོ་ལ་གཞུང་པོ་ཏི་ལྔ་ལ་ཡ་རྩ་བ་བློ་ལ་འཛིན། འགྲེལ་པ་པའི་ཚིག་མི་རེ་ངོ་ནས་མར་དགེ་རྒན་གྱིས་བསླབ། ཨེ་ནི་ཆོས་ར་ལ་ཡ་ཨེ་ནི་རྟགས་གསལ་བཏང་ནས་ཐལ་ཕྱིར་ཟེར་ནས་འདུག་ཟེར་ནས་ད་སྦྱང་ཡག་གྲྭ་ས་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ད་དེ་དངོས་གནས་ཅིག་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་དབུ་ཚད་ཀྱི་གཞུང་སྦྱངས་པའི་གྲྭ་ས་ལ་ཡ་ཨེ་ནི་སློབ་དཔོན་དབྱིག་གཉེན་ཕེབས་པ་ཡིན་ན་ཨེ་ནི་འཁོར་གསུམ་མང་པོ་ཟེར་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་རེད་ཤག་ཟེར་བ་དེ་ཚོ་བྲལ་ཏེ་ང་ཚོ་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་ནཱ་ལེནྡྲའི་གཞི་གཞུང་འདིའི་སྒང་ལ་པའི་ཚད་མའི་གཞུང་འདི་ཡི་རིགས་གཙོ་འདོན་བྱས་ནས་ང་ཚོ་སྦྱངས་པ་ཡིན་དུས་ཙང་ནས་ད་གང་ལྟར་དེ་རིང་ཁ་སང་དུས་ཚོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་ང་ཚོ་བོད་པས་ད་ ག་སོག་རེད་ད། དབུ་ཚད་ཀྱི་གཞུང་དང་འབྲེལ་བའི་ཐོག་ནས་ནང་པའི་ཆོས་ད་ང་ཚོ་སོ་སོས་ཉམས་སུ་བླངས། མི་ལ་བཤད་བྱས་བྱེད་དུས་ཙ་ནས་ད་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་དེ་རིང་ཁ་སང་ནང་པའི་ཆོས་ལུགས་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་ཕལ་ཆེར་བོད་པ་གཅིག་པོ་རེད། ད་གིན་ཞུས་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་སྔར་གྱི་མི་ཆོས་རྒྱལ་ཚོའི་བཀའ་དྲིན་རེད། དེ་ནས་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན། དེ་ནས་དུས་ཕྱིས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དྲིན། འོ་དེ་འདྲ་གི་ཐོག་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་ཆོས་གཞན་དང་མི་འདྲ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་གང་ལྟར་སངས་རྒྱས་པའི་ཆོས་བཤད་པ་ཡིན་ན་བོད་ཀྱི་ནང་ཆོས་དེ་སྤུས་དག་ཤོས་ཡིན་པ་ཞིག་དང་གཏིང་ཟབ་ཤོས་ཡིན་པ་ཅིག་གི་ཡིན་བསྡད་པ་ཞིག་ད་འཛམ་བུ་གླིང་ཡོངས་གྲགས་ཕལ་ཆེར་ད་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་དེ་ཡིན་དེ་ཡོང་ཡ། དུས་ཕྱིས་སུ་རྗེ་རིན་པོ་ཆེའི་བཀའ་དྲིན་ཞེ་པོ་ཆེན་པོ་རེད། ཨ་ནི་ང་ཚོ་གྲྭ་ས་ཁག་དེ་ཡི་དེ་རྗེ་རིན་པོ་ཆེའི་བསྟན་པ་འཛིན་མཁན་དེ་ཡི་དེ་གི་འོ་ད་ཨ་ནི་རྗེ་རིན་པོ་ཆེ་གི་ཐོས་བསམ་སྒོམ་གསུམ་ག་འདྲས་སེ་གནང་བ་ནང་བཞིན་བྱས་ནས་ང་ཚོ་སློབ་སྦྱོང་བྱས་ནས་འདུག་ཕྱིན་པ་རེད། བྱས་ཙང་ཨ་ད་བར་དུ་ད་མི་ད་གདན་ས་གསུམ་གཙོ་བོ་རེད་ཤག་དེ་དངོས་གནས་དེ་མུ་མཐུད་ནས་ད་མཁས་པའི་སྐྱེས་བུ་མུ་མཐུད་ནས་ད་ཐོན་ཡོང་གི་ཡོད་རེད། ད་ང་ཚོ་དུས་ཚོད་དེ་བོད་པ་གཅིག་པོ་མ་ཡིན་པ་ཅིག་རྒྱ་གར་ནང་ལ་ཆ་བཞག་ནས་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་མཁན་དེ་འདྲས། ཨ་ནི་ང་ཚོ་གནད་འགག་རུ་གཅིག་དེ་ད་ང་ཚོ་དེ་སྔ་ཅིག་གྲྭ་ས་ཚོ་དཔེ་ཆ་ལྟ་དུས་ཙ་ནས་ནང་པ་གཞི་བཞག་བྱས་ནས་ཁྲིད་ཀྱི་ཡོད་རེད་བ། ད་དེ་མིན་པ་བྱས། འོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་བྱས། འོ་དཔེ་ཆ་ཁྲིད་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་དེ་རིགས་ལམ་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཀྱི་ཡིན་ན་འོ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་མ་རེད། ནང་པ་ཡིན་དགོས་མ་རེད། རེད་བ། ཅེས་གང་ལྟར་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་ཡག་གི་འོ་ད་གང་ལྟར་ག་སོ་རིག་པའི་སྒོ་འབྱེད་རེད། བྱས་ཙང་ག་དེ་འདྲ་ཡིན་དུས་ང་རང་ཚོ་ད་གདན་ས་ཚོ་ང་ཚོ་དེ་བོད་ལ་ཆ་བཞག་ནའི་རེད། དེ་རྒྱ་གར་ལ་ཆ་བཞག་ནའི་རེད། ཅེས་ང་ཚོ་ཅེས་མིའི་བསྟན་པ་སྤྱི་དང་ལྷག་པར་དགེ་ལུགས་ཀྱི་བསྟན་པ་འཛིན་མཁན་ཚོས་ཅིག་མི་མང་ལ་ཕར་འདུག་ཁྲིད་དུས་ཅིག་ཆོས་སྤེལ་གྱི་ཡོད་པ་དང་དགེ་ལུགས་ཀྱི་བསྟན་པ་སྤེལ་གྱི་ཡོད་པ་དེ་འདྲ་གི་འདུ་ཤེས་མེད་པ་བྱས། གང་ལྟར་ཤེས་ཡོན་སྤེལ་གྱི་ཡོད་པ་ཅིག་གིས་མིའི་རྣམ་དཔྱོད་གོང་ནས་གོང་དུ་འཕེལ་གྱི་ཡོད། འཕེལ་ཡག་གི་དོན་དག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཚང་མས་ཨ་ད་བར་དུ་ཧུར་ཐག་བྱས་པ་རེད་ལ། ཨ་ནི་ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་ནས་འདི་ཞུ་དེ་ད་དྲི་བ། དྲི་བ་དྲིས་ལན་ཡོད་རེད། ལགས་ཀྱི་སྲིད་ཞིའི་གཙུག་རྒྱན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་འདི་ག་བཀའ་ཆོས་གོ་སྒྲིག་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ཉིད་ནས་ཐུགས་བརྩེ་བ་ཆེན་པོས་ཞལ་གྱིས་བཞེས་ཏེ། ཕྱི་ལོ་2007ལོ་ནས་བཟུང་ད་ལོའི་ལོ་འདིའི་རྟོགས་བརྗོད་དོན་གླིང་པའི་བཀའ་ཆོས་བར་ལ་ཡང་མི་ལོ་ཧྲིལ་པོ་15འི་རིང་ལ་ཡང་དེ་ལོ་ལྟར་མ་འོངས་གཞོན་སྐྱེས་མི་རབས་གཙོ་བོར་གྱུར་པའི་ཕྱི་ནང་གི་དོན་གཉེར་ཅན་འབུམ་ཕྲག་མང་པོ་ལ། ཆོས་ལུགས་ལ་བརྟེན་པའི་བཟང་སྤྱོད་དང་མ་བརྟེན་པའི་བཟང་སྤྱོད། ཤེས་ཡོན་ལམ་སྟོན། ནང་ཆོས་ནས་བཤད་པའི་ཚན་རིག་དང་ལྟ་གྲུབ། ནང་པའི་གཞི་ལམ་འབྲས་གསུམ་གྱི་ཉམས་ལེན་བྱ་ཚུལ་སྐོར་གྱི་བཀའ་ཆོས་དང་། ཨ་ནི་སློབ་མའི་བཀའ་འདྲི་བཀའ་ལན་སོགས་ཆུ་བོའི་རྒྱུན་བཞིན་མུ་མཐུད་ནས་གནང་བ་ལ་ངེད་བཀའ་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་རྒྱུ་དང་། དེ་རིང་ཨ་ནི་སློབ་གྲྭ་དང་དེ་ག་12ཙམ་ནས་འབྲེལ་ཁོང་རྣམ་ཚོའི་བཀའ་འདྲི་ཞུ་ཡ་གཉིས་ཙམ་གཉིས་ཙམ་ཡོད་ཅེས་འདུག་ཟིན། ཨ་ནི་ད་རིང་ག་ཚོད་གྲུབ་གྲུབ་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་ནས་བཀའ་འདྲི་དེ་དབུ་འཛུགས་ཞུ་ཆོག་ག་ཅེས་ཞུ་ཡ་ཡིན། ཨ་ནི་དེ་ལ་བཀའ་འདྲི་དེ་སྡེ་ཚན་དེ་དང་པོ་དེ་དེ་རེད་ཤག་སློབ་མ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་12པའི་པད་མ་ཚོང་རིག་སྡེ་ཚན་གྱི་བསྟན་འཛིན་ཚེ་རིང་ལགས་རེད་ཤག་བསྟན་འཛིན་ཚེ་རིང་ལགས་ནས་བཀའ་འདྲི་དེ་ཞུ་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ལ་ཕྱག་གྲངས་མེད་སྔོན་དུ་བཏང་ནས་ གུས་མོས་བཀའ་འདྲི་ཞུ་རྒྱུ་ནི། དེང་སང་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་གཉན་རིམས་19པའི་གནས་སྟངས་ཛ་དྲག་གི་དུས་སུ་ནང་པ་སངས་རྒྱས་ཅིག་ཡིན་པའི་ཆ་ནས་སེམས་ལ་དཀའ་ངལ་མ་འཕྲད་པའི་ཆེད་དུ་བསམ་བློ་གཏོང་སྟངས་གང་འདྲ་ཅིག་དགོས་གལ་ཆེ་བ་ཡིན་ནམ། ད་དེར་སྐྱེ་ས་ནད་ཡམས་དེའི་གོ་གཅིག་ད་འཛམ་བུ་གླིང་སྤྱི་དང་ལྷག་པར་རྒྱ་གར་ནང་ལོགས་ལ་དེ་ཤུགས་ཆེན་པོ་རུ་བྱས་ཡོད་བསྡད་པ་ཅིག་གིས། དེ་ཡིས་ད་མི་མང་པོ་ཅིག་སེམས་ལ་དཀའ་ངལ་འཕྲད་བསྡད་པ་ཅིག་གིས། ད་ནད་ཀྱིས་ལུས་ལ་ཡ་སྡུག་བསྔལ་སྐྱེ་ཡ་གཅིག་དང་། དེ་ནས་སེམས་ལ་དངངས་སྐྲག་སྐྱེ་ཡ་གཅིག་ཁག་གཉིས་འདུག་ག། ས་ད་སེམས་ལ་ཨེ་ནི་ད་ནད་ཡམས་འདི་ལ་ཞེད་སྣང་རུ་བྱས་ཅིག་ནད་ཡམས་ཕོག་པ་ཡིན་ནའི་ཅིག་སེམས་ལ་ཡ་ཞེ་པོ་ཅིག་དངངས་སྐྲག་བྱས་སོང་། ནད་ཕོག་མེད་ན་ཡང་ཅིག་ད་དེ་ན་ཚ་དེ་ག་རེ་བྱས་ཡོང་བསམ་པ་དེ་འདྲ་གི་ཡ་ང་བྱེད་དེ། ད་སེམས་ཀྱི་དངངས་སྐྲག་བྱེད་ཡ་ཅིག་ཨོ་ད་དེའི་ཐོག་ལ་ག་ད་ང་རང་ཚོ་ཨེ་ནི་ཅིག་ང་ཚོ་ཚེ་རབས་ནས་ཚེ་རབས་ཟེར་བཤད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་ཨེ་ནི་ད་རྗེ་རིན་པོ་ཆེ་གི་ལམ་གཙོ་ནང་གསུངས་པ་ནང་བཞིན་རེད། ཨེ་ནི་ག་ས། ཡ། ཡང་འགྲོ་གི་མི་འདུག་ད་ཁྱད་ཀྱི་མི་འདུག་གང་ལྟར་ཨེ་ནི་ལས་ཉོན་གྱི་གཞན་དབང་ལ་ཕྱིན་ནས་ཡོད་བསྡད་པའི་རིང་ལ་གང་ལྟར་ཨེ་ནི་ཅིག་ནང་ནས་ནང་གི་ད་སེམས་ཀྱི་ནད་ཟེར་བ་རེད་པས། ད་སེམས་ཀྱི་གང་ལྟར་ཉོན་མོངས་དུག་གསུམ་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཕྱིའི་ནད་འདི་ཚོ་གྲས་དེ་ཁོ་ཅིག་ད་ཡོང་བསྡད་ཡ་ཅིག་གི་ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་ཅིག་གི་ངོས་ནས་ད་དུག་གསུམ་གྱི་ཉོན་མོངས་འདི་སེལ་ནས་ཐར་པ་ཐོབ་ཐུབ་ཡ་ཅིག་གི་བསམ་བློ་བཏང་པ་ཡིན་ན་ཨེ་ནི་སྤྱིར་བཏང་ནད་ཡམས་འདི་ཚོ་གྲས་དེ་ཁོ་ད་རྩ་བ་ནས་ཕར་འགག་འགྲོ་ཡ་ཅིག་གི་ཡོང་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ནང་པ་ཅིག་གི་ངོས་ནས་ད་ནད་ཡམས་དེ་ཚོ་གྲས་ཀྱི་ཨེ་ནི་ག་སོགས་རེད། ད་སྲིད་པ་འཁོར་བའི་ཉེས་དམིགས་གྲས་ཨེ་ནི་ནད་ཀྱི་སྡུག་བསྔལ་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་བྱས་ནས་ང་ཚོ་གསུང་གི་ཡོད་རེད། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་གིས་ཡིད་སུན་གྱི་འདུག་ན་སྐྱེ་རྒ་ན་འཆིའི་རྩ་བ་རུ་དེ་སྐྱེ་བ་ལ་ཐུག་པ་རེད། སྐྱེ་བ་དེ་ཨེ་ནི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གསུངས་བཞག་སྟེ། ད་གང་ལྟར་ང་རང་ཚོའི་སེམས་རྒྱུད་ཀྱི་ཨེ་ནི་ལས་དང་ཉོན་མོངས་འདི་ཕར་མེད་པ་ཅིག་བཟོ་མ་ཐུབ་ན་ཨེ་ནི་ཚེ་རབས་ནས་ཚེ་རབས་ཅིག་ནད་ཡམས་ཀྱིས་མཚོན་པའི་དེ་ཚོ་གྲས་དེ་ཁོ་ཡོང་བསྡད་ཀྱི་རེད་པ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། མིའི་ལུས་ལ་ཡིན་ནའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ་གྲས་དེ་ཁོ་ཡོང་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ད་དེ་འདྲས་ཀྱི་ནད་ཡམས་དང་དེ་འདྲ་མཐོང་ཡོང་དུས་དེ་བསམ་བློ་བཏང་ནས་ཨོ་ད་ལས་ཉོན་ཟད་པའི་ཐར་པ་ཐོབ་དགོས་ཀྱི་འདུག་བསམ་པ་ཅིག་གིས་སེམས་ཤུགས་སྐྱེ་ཡ་ཅིག་འདུག་སེ་ཡོང་གི་རེད། ཨ་ནི་འཕྲལ་དུ་ཡིན་ན་ཡང་ཅིག་ནད་ཡམས་དེ་འདྲ་ཡོང་པའི་ཁ་ཐུག་ལ་དེ་སྔར་བསགས་བཞག་པའི་སྡིག་པ་དེ་འདྲ་གི་པའི་སྡིག་སྒྲིབ་པའི་དག་པ་ཤོག་ཟེར་ནས་ཡང་བསམ་བློ་བཏང་ན་ཡང་ཁོ་ཅིག་ནད་ན་ཚ་བྱུང་བ་དེ་ཁོ་གོ་ཆོད་པའི་བཟོ་འདྲ་ཅིག་རེད། ད་ངན་འགྲོ་ངན་སོང་གི་གནས་ལ་སྐྱེ་ཡག་གི་ལས་ངན་དེ་འདྲ་ཡོད་བསྡད་པ་དེ་ནད་ཡམས་ཀྱི་ནད་ན་ཚ་ཕྲན་བུ་དེ་ཕར་ག་ཟུར་ཕར་དག་ནས་ཨོ་ཡོང་ཐུབ་ཡག་ཅིག་གི། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་རློབས་ཟེར་ནས་ཨོ་ད་གསུང་ཡག་དེ་རེད། ཨ་ནི་སེམས་ཀྱི་ཞི་བདེ་མ་དཀྲུག་ཡག་ལ་འདི་བཤད་པ་ནང་བཞིན་གྱི་ད་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཅིག་ནད་ཡམས་འདི་འདྲ་ཡོང་པའི་ཁ་ཐུག་ལ་ཨ་ནི་ཅིག་སེམས་ལ་དངངས་སྐྲག་འདི་ཉུང་རུ་གཏོང་ཡག་ཏན་ཏན་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། དེ་ནས་བཀའ་འདྲི་ཞུ་མཁན་གཉིས་པ་འདི། སུ་ཇཱ་བོད་ཁྱིམ་སློབ་གྲྭའི་ངག་དབང་འཇིགས་མེད་ལགས་རེད་ཤག་སློབ་མ་ངག་དབང་འཇིགས་མེད་ལགས་ཀྱིས་བཀའ་འདྲི་ཞུ་རོགས་གནང་། ཐོག་མ་དེ་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་དད་པའི་ལྷ་ཕྱག་སྔོན་དུ་གསོལ་ནས། རྒྱལ་བ་མཆོག་འཁྲུལ་མེད་མངོན་སུམ་དུ་སྐུ་ཡི་དཀྱིལ་འཁོར་གྱི་གསུང་གི་བདུད་རྩི་ཐོས་པར་སློབ་མ་ང་སྐལ་བ་བཟང་བསོད་ནམས་ཆེ་ངོ་མཚར་ཆེའོ། རྩ་བའི་བླ་མ་མཆོག་གི་སྙན་དབང་དུ་བཀའ་འདྲི་ཞུ་རྒྱུ་དེ་ནི། སྐྱབས་གནས་བསླུ་མེད་དཀོན་མཆོག་རྣམ་གསུམ་ལ། བདག་ཅག་སློབ་འབངས་ཚོགས་ཀྱིས་ཡན་ལག་བདུན་པ་བྱས་པའི་ཕན་ཡོན་དང་དགེ་མཚན་མདོར་ཙམ་ཞིག་གསུང་བར་ཞུ། ཐུགས་རྗེ་ཆེ། ད་རྩ་བ་ད་ང་རང་ཚོ་ཆོས་དད་ཡོད་མཁན་ཚོས་ཅིག་སོ་སོའི་སྐྱབས་གནས་ལ་ཡ་ཅིག་ཨེ་ནི་དད་པ་བྱས། ད་ག་ནང་བཞིན་གྱི་ཨེ་ནི་སྐྱབས་གནས་ལ་ཡ་དཔེ་བཤགས་པ། སྐྱབས་གནས་ལ་དམིགས་ནས་སོ་སོའི་དཔེ་ཉེས་པ་བསགས་པ་དེ་ཚོ་བྲལ་ཏེ་བཤགས་པ་བྱེད་ཡ་རུ་ཆོས་ལུགས་ཚང་མ་ལ་ཡོད་པའི་བཟོ་འདྲ་ཅིག་རེད། ད་ང་རང་ཚོས་དེ་སྐྱབས་གཙོ་བོ་དེ་སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་འདུག་ག། སྐྱབས་དངོས་དེ་སོ་སོ་ཉམས་ལེན་བྱས་ནས་རྒྱུད་ལ་ཡ་ཅིག་ཁ་སོར་ད་ཨ་ནི་ད་གི་ཡང་ད་དེ་ཡང་ད་ག་ས་རྟོགས་བརྗོད་མདུན་ལེགས་མའི་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་སེམས་རྒྱུད་ལ་ཡ་ཅིག་སེམས་རྒྱུད་འདུལ་ཡ་ཅིག་གི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཨ་ནི་སེམས་ལ་བཟོ་ལྟ་བཟོ་ཡ་དེ་གཙོ་བོ་རེད་ཤག། འོ་ད་དེ་བྱུང་ན་ཨ་ནི་ཁོ་རང་བཞིན་གྱིས་ཨ་ནི་ཚོགས་གསོག་སྒྲིབ་སྦྱོང་ཡག་ཤོས་དེ་ད་དེ་རེད། དཔེར་ན་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས་བྱང་ཆུབ་སེམས་བསམ་བློ་བཏང་པ་ཡིན་ན་ཨ་ནི་ང་རང་ཚོའི་གཞུང་ནས་གསུངས་པ་ནང་བཞིན་རེད། ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུངས་པ་ནང་བཞིན་རེད། རང་གཞན་དོན་སྒྲུབ་ཡག་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཅིག་མི་འདུག་ག། ང་ཡིས་དེ་ཉིན་ལྟར་རེ་བཞིན་བྱང་ཆུབ་སེམས་བསམ་བློ་ཞེ་པོ་ཅིག་བཏང་བསྡད་ཀྱི་ཡོད་རེད། བྱས་ཙང་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་ཡ་དེ་ཤེས་སོང་ང་། བྱས་ཙང་ཀ་ནང་ནས་བྱང་ཆུབ་སེམས་ལྟ་བུ་དང་གཅིག་གི་སྐྱབས་འགྲོ་དང་གཅིག་དེ་འདྲའི་གི་བསླབ་པ་གསུམ་གྱི་ཉམས་ལེན་རུ་དེ་འདྲ་བྱས་ནས་གལ་མེད་པ་ཅིག་ལ་ཨེ་ནི་དཔེ་ཡན་ལག་བདུན་པའི་སྒོ་ནས་ཅིག་ཕྱག་མཆོད་འབུལ་དཔེ་རྒྱ་ཆེན་པོ་ཡག་པོ་ད་རེད་དེ། ནང་ནས་བསམ་བློ་གཏོང་ཡ་གལ་མེད་ན། ཨེ་ནི་ཕྱག་མཆོད་འབུལ་དེ་ཚོ་བྲལ་ཏེ་འཇིག་རྟེན་ཆོས་བརྒྱད་ལ་འགྲོ་ཡག་གི་ཉེན་ཁ་འདུག་ག། ད་གཙོ་བོ་དེ་རྗེ་བཙུན་མི་ལ་དཔེ་སྤྲང་པོ་ནང་བཞིན་བྱས་སྐྱོ་པོ་བྱས་བཞུགས་བྱས། དེ་འདྲ་གི་རྗེ་བཙུན་མི་ལས་ཨེ་ནི་བརྒྱ་མཆོད་སྟོང་མཆོད་ཁྲི་མཆོད་འབུམ་མཆོད་དེ་འདྲ་ཕུལ་རེད། ཕུལ་ཡག་རྒྱུ་མཚན་རྒྱུ་ཆ་ཡོད་མ་རེད་ལ། དེ་འདྲ་ག་གེ་ཡོད་མ་རེད། ཁོ་རང་དཔེ་བྱ་བཏང་རང་བྱས་ནས་འདུག་བྱས་ནས་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་ཨེ་ནི་ལྷ་ཡི་རྣལ་འབྱོར་དེ་འདྲ་བསྒོམས་ནས་འདུག་བཞུགས་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་ཚོགས་གསོག་སྒྲིབ་སྦྱོང་བྱེད་ཡག་གི་ཐབས་གཙོ་བོ་དེ་སེམས་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོའི་ལམ་གྱི་རིམ་པ་ལ་ག་ཚོད་ཐུབ་ཐུབ་བསམ་བློ་བཏང་ནས། མདོར་བསྡུ་ན་སྟོང་ཉིད་ཀྱི་ལྟ་བ་དང་ཟབ་མོའི་ལམ་གྱི་རིམ་པ་སྟོང་ཉིད་ཀྱི་ལྟ་བ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཨ་ནི་བྱང་ཆུབ་སེམས་མཆོག་འདི་ཚོའི་ཐོག་ལ་བསམ་བློ་ཤུགས་ཆེན་པོ་ཞིག་བཏང་གི་ཡིན་ན། ཚོགས་གསོག་སྒྲིབ་སྦྱོང་དེ་ལས་ལྷག་ཡོད་མ་རེད། འདི་བཤད་མ་ཐག་པ་ནང་བཞིན་གྱི་ང་ཆ་བཞག་ན་དཔེ་ཉིན་ལྟར་རེ་བཞིན་ཡར་ལངས་པ་ད་ག་ཅིག་གི་ཚེ་སྒྲུབ་འདྲ་བཏོན་པའི་ཁ་ཐུག་ལ་ཡར་སྐྱབས་ཡུལ་གསལ་བཏབ་ནས་ཨ་ནི་སྔོན་ལ་སེམས་བསྐྱེད་བསམ་བཏང་གི་ཡོད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་ཉིན་ལྟར་རེ་བཞིན་བསམ་བཏང་གི་ཡོད་རེད། ཤེས་སོང་ང་། འོ་ད་འདི་གལ་ཆེན་པོ་རེད་ཤག་ཡ། དེ་ནས་བཀའ་འདྲི་ཞུ་མཁན་གསུམ་པ་དེ་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་ཚེ་དཔལ་ལགས་རེད་ཤག་བསྟན་འཛིན་ཚེ་དཔལ་ལགས་བཀའ་འདྲི་ཞུ་རོགས་གནང་། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་པ་ཆེན་པོས་འཚམས་འདྲི་དང་སྦྲགས། ད་རིང་གུས་མོའི་དྲི་བ་ནི། དེང་སང་གོ་ལ་འདིའི་སྟེང་གི་སྲོག་ཆགས་འདྲ་མིན་སྣ་ཚོགས་ཤིག་མིའི་རིགས་ཀྱི་བྱ་གཞག་ལ་བརྟེན་ནས་རྩ་མེད་དུ་འགྲོ་བཞིན་ཡོད་པ་རེད། དེ་འདྲ་ཡིན་དུས། སྐུ་མདུན་ནས་ཨ་ནི་སྨྲ་མི་ཤེས་པའི་སེམས་ཅན་གང་རུང་ཞིག་ཐ་ན་འབུ་སྲིན་ཆུང་ཆུང་ཞིག་ཡན་ཆད་ནས་ང་ཚོས་བསད་པ་ཡིན་ན་དེ་ལ་སྡིག་པ་ཇི་ཙམ་ཞིག་ཡོད་མིན་སྐོར་ལ་ཏོག་ཙམ་གསུང་རོགས། ཐུགས་རྗེ་གནང་། ད་ལས་ དགེ་སྡིག་གི་ལས་ག་རེ་ཡིན་ནའི་ཁོ་ཅིག་བྱས་ལ་མ་བསགས་པ། བསགས་ལ་མ་བྱས་པ་ཟེར་ཡ་འདྲ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་གཙོ་བོ་བསམ་བློ་དེ་ཤུགས་གལ་ཆེ་ཤོས་རེད་ཤག། ཨེ་ནི་དཔེར་ན་ཞིང་པ་ལྟ་བུ་ཆ་བཞག་ན། གཅིག་གིས་ཞིང་ཁ་ཞིང་འབྲེག་བྱེད་པའི་ཁ་ཐུག་ལ་འབུ་སྲིན་ཤི་གི་རེད་བ། ད་ཐབས་ཤེས་གང་ཡང་མི་འདུག་ག། རེད་ད། གཅིག་གིས་མ་ཎི་ར་བགྲང་གིན་བགྲང་གིན་གཅིག་ཨེ་ནི་སྨོན་ལམ་ར་བརྒྱབ་ནས་འདུག་བྱས་མ་གཏོགས་གཅིག་འབུ་སྲིན་གྱི་ཨེ་ནི་སྲོག་ལ་ཡ་འདི་ཡོད་རེད། ངས་ཞིང་འབྲེག་བྱེད་ཀྱི་མེད་ཟེར་ལབ་ན་མཐར་ལྷུང་བ་རེད་བ། མི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ཅིག་གཞན་གྱིས་ད་བཙན་ཤེད་བྱས་ནས་བྱས་པ་ཡིན་ན་དེ་བས་ཀྱང་ནས་གང་ལྟར་བྱས་བསམ་བློའི་ཐོག་ནས་བསམ་བཞིན་དུ་བྱས་པ་མིན་པ་ཅིག་གིས་ཡིན་དུས་ཙང་ནས་བཙན་ཤེད་ཀྱི་ཐོག་ནས་བྱས་པ་ཡིན་ན་དེ་ཁོ་གང་ལྟར་ཨེ་ནི་བསགས་ལ་མ་བྱས་པ་ཆགས་ཀྱི་ཡོད་རེད་མ་གཏོགས། མ་རེད། བྱས་ལ་མ་བསགས་པ་ཆགས་པ་རེད་མ་གཏོགས། གང་ལྟར་ཅིག་ག་ཚོད་སྡིག་པ་ཅིག་ཉེས་པ་གཞི་འཇིགས་པོ་ཆགས་ཀྱི་ཡོད་མ་རེད། དབང་མེད་ལ་ཡ་ཨེ་ནི་ད་བྱེད་ཡ་ཅིག་ཁོ་ལས་ངན་པ་བྱས་པ་རེད་དེ། ཡིན་ནའི་སེམས་ཀྱི་ནང་ནས་དེ་ཅིག་ལས་ངན་པ་དེ་བྱེད་འདོད་ཀྱི་ལས་བསགས་པའི་བློ་ཁོ་མེད་ན། གཞན་གྱི་དབང་མེད་ད་བྱེད་བཅུག་པ་ད་ཅིག་དམག་མི་བཟོ་འདྲ་འདྲ་ཅིག་མི་བསད་ཡ་བཟོ་འདྲ་བྱེད་ཀྱི་ཡོད་རེད་དེ། ཁོ་གང་ལྟར་བཀའ་བཏང་ནས་ཨེ་ནི་རང་དབང་མེད་པ་བྱས་པ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་བྱས་ལ་མ་བསགས་པ་ཕལ་ཆེར་རེད། རེད་ད། ད་ང་རང་ཚོ་ཅིག་གི་སེམས་ཀྱི་ནང་ལོགས་ལ་དཔེ་ཉོན་མོངས་དུག་གསུམ་ཅིག་ཞེ་པོ་ཅིག་སྐྱེས་ནས་དེ་འདྲ་གི་ཐོག་ནས་ཨེ་ནི་ཅིག་གི་གཞན་ལ་ཕ་གི་ཅིག་གི་གནོད་པ་སྐྱེལ་ཡ་བཟོ་འདྲ་ཅིག་སྲོག་བཅད་ཡ་བཟོ་འདྲ་དེ་འདྲ་ཨེ་ནི་བསམ་བློ་འཁོར་ཡིན་ན་ཨེ་ནི་སེམས་ནས་སྲོག་བཅད་ཡག་གི་བསགས་པ། དངོས་སུ་བྱས་ཡོད་མ་རེད། བསགས་ལ་མ་བྱས་པ། བྱས་ལ་མ་བསགས་པ་དང་བསགས་ལ་མ་བྱས་པ་གཉིས་ཀྱི་ནང་ནས་བསགས་ལ་མ་བྱས་པ་དེ་གཞི་འཇིགས་རེད། རེད་ད། ས་དེ་འདྲ་ཡིན་དུས་ཁོ་གི་ལག་ལེན་བཀལ་ནས་སེམས་ནས་དཔེ་འགྱོད་པ་དེ་བྱས་ནས་བྱས་པ་ཡིན་ན་ད་དེ་ཁོ་བྱས་ལ་མ་བསགས་པ་རང་ཆགས་བསྡད་ཀྱི་ཡོད་རེད། ཨོ་དེ་འདྲ་རེད་ཤག། ད་སྤྱིར་བཏང་ཡིན་ནི་ད་བྱས་ཙང་ད་གིན་ཞུ་ཡག་གི་གཅིག་གི་ཞིང་པ་གཅིག་གི་འདུག་ལས་ཀ་རུ་བྱེད་ཙ་ནས་ཨེ་ནི་འབུ་སྲིན་འགྲོ་བསྡད་ཀྱི་རེད། ད་མ་ཎི་བགྲང་གིན་བགྲང་གིན་གཅིག་གི་སྨོན་ལམ་རུ་རྒྱབ་ཀྱི་རྒྱབ་ཀྱི་ཞིག་བཤད་ན་ད་བྱེད་ཡག་གི་མི་འདུག་ག། འབུ་སྲིན་གྱི་སྲོག་ལ་གནོད་ཀྱི་རེད་ཟེར་ནས་ཨེ་ནི་གོ་རྒྱུ་མ་རྒྱུ་ཞིག་བསྡད་ན་ཨེ་ནི་འབུ་སྲིན་ལ་ལྷག་མི་དེ་ཡི་ལྟོ་རེ་ཞིག་རུ། ཨོ་ཡ། ཨེ་ནི་གར་དོ་ད། དེ་ནས་བཀའ་འདྲི་ཞུ་མཁན་བཞི་པ་འདི་ཅོན་ཏ་ར་བོད་ཁྱིམ་སློབ་མ་རྒན་བདག་པ་སངས་བཀྲ་ཤིས་ལགས་རེད་ཤག། རྒན་བདག་པ་སངས་བཀྲ་ཤིས་ལགས་ཀྱིས་བཀའ་འདྲི་ཞུ་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཞེས་མཆོད་བརྗོད་སྔོན་དུ་བཏང་ནས། དེ་རིང་གུས་པ་ང་རང་གི་དྲི་བ་འདི་གང་ཡིན་ཟེར་ན། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས། བཞི་པ། ནང་ཆོས་ནས་བཤད་པའི་ཚན་རིག་དང་ནང་ཆོས་ནས་བཤད་པའི་ལྟ་གྲུབ་གཉིས་ཉམས་ལེན་གནང་ཕྱོགས་ཀྱི་སྐོར་ལ་ལམ་སྟོན་བཀའ་སློབ་ཞིག་གནང་རོགས་གནང་། ད་དེ་གལ་ཆེན་པོ་རེད། བྱས་ཙང་ངས་ཨ་ད་ཅིག་ག་སོ་ད་སེམས་ཀྱི་ནང་ནས་དམ་བཅའ་རུ་བཞག་ཅིག་དེ་འཛམ་བུ་གླིང་འདི་ཞི་བདེ་ཡོང་ཡག་དང་། ཨ་ནི་འཛམ་བུ་གླིང་གི་མི་དུང་ཕྱུར་7་ལྷག་ཞིག་ཡོད་བསྡད་པ། ད་འདི་གི་འདི་བྱམས་བརྩེ་ལྡན་པ་ཅིག་བྱུང་རོགས་བྱས་ན་བསམ་ནས་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད་ལ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་མི་དུང་ཕྱུར་7་ལྷག་ཞིག་ཡོད་བསྡད་པ་འདི་གི་འདི་ནང་པ་བྱེད་རོགས་བྱས་ན་ཟེར་ངས་སྒྲུབ་ཀྱི་མ་རེད་ལ་སྨོན་ལམ་རྒྱག་གི་མེད། ད་ཕུ་ཐག་རིང་པོའི་ཆ་ནས་ནི་ཡང་གནས་ཚུལ་ཁག་ཁག་རེད། ཁོ་འཕྲལ་དུ་འདི་གི་འདི་སེམས་ཅིག་ཞི་བདེ་ཡོང་ཡག་ཅིག་གི་གཞན་ལ་འཚེ་བ་མི་བྱེད་ཡག་ཅིག་གི་དེ་འདྲའི་ཅིག་གི་འཚེ་བ་མེད་པའི་ད་མི་ཅིག་ཡོང་ཐུབ་ཡག་ཅིག་གི་དེ་ངས་འབད་རྩོལ་གཙོ་བོ་བྱེད་ཀྱི་ཡོད་རེད། ས་ད་དེ་ཡོང་ཡག་ལ་ཡ་ཨ་ནི་ཁོ་སེམས་ཁམས་རིག་པ་དང་འབྲེལ་ནས། གང་ལྟར་གཞན་ལ་འཚེ་བ་བྱས་ན་སོ་སོའི་སེམས་ལ་ཡ་ཁོ་རང་བཞིན་གྱི་ཅིག་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ཟེར་དེ་དེ་ཁོ་དེ་གི་ཐོག་ནས་འཚེ་བ་དེ་སླེབས་ཀྱི་ཡོད་རེད། བྱས་ཙང་ད་གང་ལྟར་སེམས་ལ་ཡ་གཅིག་གི་བྱམས་བརྩེ་སྤེལ་ཐུབ་ན་གཞན་ལ་འཚེ་བ་བྱེད་ཡ་དེ་ཁོ་རང་ཤུགས་ཀྱིས་འགག་འགྲོ་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་དུས་ང་ཚོ་སེམས་ཀྱི་ཞི་བདེ་ཟེར་ཡ་དེ་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ལ་དགའ་པོ་བྱེད་ཀྱི་ཡོད་རེད། ང་རང་ཚོ་ཞི་བདེ་ཞི་བདེ་ཟེར་དུས་ཙང་ནས་གཙོ་བོ་སེམས་ཀྱི་ཞི་བདེ་ལ་བརྟེན་ནས་ཨེ་ནི་ཕྱིའི་ཞི་བདེ་ཡོང་དགོས་རེད་མ་གཏོགས་སེམས་ཀྱི་ཞི་བདེ་མེད་པ་བྱས་ཨེ་ནི་ཆགས་སྡང་གི་བློ་དཔེ་ཤུགས་ཆེན་པོ་ཆགས་ནས་ཨེ་ནི་ཞི་བདེ་ཡོང་ཐུབ་ཡ་མེད་པ། དེ་ག་ནང་བཞིན་གྱི་རང་གཅེས་འཛིན་གྱི་བློ་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་པ་ཡིན་ནའི་ཞི་བདེ་ཡོང་ཡ་ཁག་པོ་རེད་བ། རེད་དང་། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ནས་གསུངས་པ་ནང་བཞིན་རེད། སྤྱོད་འཇུག་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་སོ་སོ་ང་རང་གཅིག་པོ་པའི་བདེ་སྐྱིད་བྱུང་ན་བསམ་པ་གཅིག་གིས་ཨ་ནི་གཞན་ཕྱོགས་གཅིག་ནས་པའི་ཡལ་བར་དོར་ཡག་རོ། གཉིས་ནས་ཨ་ནི་རང་བདེའི་དོན་དག་ལ་ཨ་ནི་གཞན་བདེ་ཁྱད་དུ་བསད་ཡག་སོགས་དེ་འདྲ་ཅིག་བྱུང་པ་ཡིན་ན། གང་ལྟར་སོ་སོའི་སྐྱིད་པ་ཁྱོན་ནས་ཡོད་མ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསུང་གི་འདུག་ག། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ནས་ད་གསུངས་བཞག་འདི་རེད། ས་དེ་འདྲ་ཡིན་དུས་ཇི་ཙམ་གྱིས་སེམས་པ་བཟང་པོ་བྱས། ང་རང་ཚོ་མི་ཚང་མ་ལོག་ལ་མི་གཅིག་གྱུར་གྱི་འདུ་ཤེས་བཞག་ནས། ང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་ང་རང་ཚོ་མི་པའི་ཆོས་གྲོགས་ཕོ་མོ་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ངས་ཕར་གནོད་པ་བསྐྱལ་ན་ཡོང་གི་མ་རེད་བསམ་པ་གཅིག་གིས། འགྲིག་གི་མ་རེད་བསམ་པ་གཅིག་གིས། འོ་ད་འདི་བསམ་བློ་བཏང་དཔེ་གལ་ཆེན་པོ་རེད། བྱས་ཙང་ཀ་ད་འདི་བྱས་ན་སེམས་ཀྱི་བདེ་སྐྱིད་ཡོང་གི་ཡོད་རེད། སེམས་ཀྱི་ཞི་བདེ་ཡོང་གི་ཡོད་རེད། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་པོའི་བདེ་ཐང་ལ་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་ཚན་རིག་པ་ཚོས་ཆོས་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། གང་ལྟར་སེམས་ཀྱི་ཞི་བདེ་ཟེར་དེ་གལ་ཆེན་པོ་ཡིན་པ་ཚན་རིག་པ་ཚོས་བཤད་ཀྱི་ཡོད་རེད། ད་མདོར་ན་ཅིག་ཀླད་པའི་འགྲོ་སྟངས་མཁས་པ་དེ་ཚོའི་གྲས་ཀྱིས་སེམས་ཀྱི་ཞི་བདེ་ཡོད་ན་ཀླད་པའི་འགྲོ་སྟངས་དེ་ཡིན་དེ་པའི་ནོར་མལ་བྱས་ནས་ཡག་པོ་ཅིག་ཡོང་ཐུབ་ཡ། སེམས་འཁྲུགས་བསྡད་ན་ཀླད་པའི་འགྲོ་སྟངས་དེ་ལས་ཁོ་བརྡབ་གསིག་གི་བཟོ་འདྲ་བྱས་ནས་འཁྲུགས་བསྡད་ཡ་ཅིག་ཡོང་ཡ་དེ་འདྲའི་ཀླད་པའི་ཚན་རིག་པ་དེ་འདྲ་གིས་དེ་འདྲ་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཚན་རིག་པ་མཉམ་དུ་ལ་ད་ཅིག་གི་ཆེ་ས་ནས་འཛམ་བུ་གླིང་གི་ཞི་བདེ་དགོས་ཡ། ཆུང་ས་ནས་མི་ཁྱིམ་ཚང་ཅིག་ཡིན་ནའི་པའི་འཆམ་པོ་དང་མཐུན་པོ་ཡོང་ཡ། ཨ་ནི་ཚན་རིག་པས་དེ་འདྲ་ཞིག་བཤད་ཀྱི། ང་ཚོ་མི་ཟེར་དེ་སྤྱི་ཚོགས་ལ་བརྟེན་པ་སོ་ཤལ་ཨེ་ནི་མལ་རེད། སོ་ཤལ་ཨེ་ནི་མལ། སོ་ཤལ་ཨེ་ནི་མལ་ཡིན་ཕྱིན་ཆད་ལ་ཡ་གང་ལྟར་སོ་སོའི་བདེ་སྡུག་དེ་སོ་སའི་ཊི་དང་འབྲེལ་བ་ཡོད་བསྡད་པ་རེད། བྱས་ཙང་ང་རང་ཚོ་སྐྱེས་པའི་ཉིན་མོ་འདི་ནས་སོ་སོའི་བདེ་སྡུག་དེ་མས་ལྟ་རྟོག་བྱེད་ཡ་ལ་འབྲེལ་བ་འདུག་ག། བྱས་ཙང་ཁྱིམ་ཚང་དེའི་མི་དང་འབྲེལ་བ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་སོ་སོ་སྤུ་གུ་སྐྱེས་མ་ཐག་ནས་གཅིག་པོ་བཞག་བཞག་པ་ཡིན་ན། སོ་སོའི་དོན་དག་འགྲུབ་ཐུབ་ཡ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་མའི་བརྩེ་བས་ཨེ་ནི་ང་རང་ཚོ་ད་སྤུ་གུ་དེ་འཚོ་བསྡད་ཀྱི་ཡོད་རེད། ཨེ་ནི་ཁྱིམ་ཚང་གི་ལྟ་རྟོག་བྱས་ནས་འཚོ་བསྡད་ཀྱི་ཡོད་རེད། མིའི་སྤྱི་ཚོགས་ཀྱི་ལྟ་རྟོག་བྱས་ནས་ཨེ་ནི་ཁྱིམ་ཚང་སོ་སོ་འཚོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མིའི་རང་གཤིས་རུ་ཁོ་ར་སྤྱི་ཚོགས་ལ་བརྟེན་བསྡད་པ་ཡིན་དུས་ཙང་ནས་ད་གང་ལྟར་སྤྱི་ཚོགས་ལ་ཡ་སྤྱི་ཚོགས་ཀྱི་བདེ་སྐྱིད་ལ་བསམ་བློ་བཏང་ཡ་ད་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཚན་རིག་པ་ཚོས་དོ་སྣང་ད་སེམས་ཀྱི་ཞི་བདེ་ཡོང་ཡ་དེ་ད་གང་ལྟར་དཀྲུག་མཁན་དེ་སེམས་ཀྱི་ཆགས་སྡང་གི་དབང་གིས་དཀྲུག་གི་ཡོད་པ་དེ་དེང་སང་ཚན་རིག་པས་ངས་ངོ་ཤེས་པ་མང་པོ་ཅིག་གིས་དོ་སྣང་བྱས་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་གི་སེམས་ཀྱི་ཞི་བདེ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས་ད་སེམས་ཀྱི་ཞི་བདེ་སྔོན་ལ་སེམས་ཟེར་མཁན་དེ་ག་འདྲ་ཡིན་པ། དེ་ལ་ཡ་ཨ་ནི་ཆགས་སྡང་གཉིས་པོ་དེ་གིས་ག་འདྲ་དཀྲུག་གི་ཡོད་པ། ཨ་ནི་ཆགས་སྡང་གཉིས་པོ་དེ་གི་རྒྱུ་དང་རྐྱེན་ག་འདྲ་ཡིན་པ། དེའི་ལྡོག་ཟླ་བྱམས་བརྩེའི་བློ་དེ་ག་འདྲ་ག་འདྲ་ཡིན་པ། དེ་ཡི་དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཨ་ནི་ཉིན་རེ་ཉིན་རེ་ སེམས་ཀྱི་ཞི་བདེ་ཡོང་ཡག་གི་ད་འབྲེལ་བ་ཡོད་དུ་ཆགས་བསྡད་ཡོད་རེད་པ། སོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ནང་ཆོས་ནས་བཤད་པའི་ལྟ་གྲུབ་ཀྱི་ཏན་ཏན་དང་ཚན་རིག་པ་མཉམ་དུ་ལ་ང་ཚོ་འབྲེལ་བ་བྱས་ནས་སྐྱེ་བ་ཕྱི་མ་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་ཚོ་གྲས་དེ་ནང་པ་རང་གིས་བཤད་ཀྱི་ཡོད་རེད། ད་ཡེ་ཤུའི་ཆོས་པ་རུ་ཆ་བཞག་ན་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ད་དཀོན་མཆོག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དགྱེས་པོ་ཡོང་ཡག་སྐད་བཤད་དུས་ད་ག་ད་མི་ལ་སེམས་བཟང་པོ་བྱས། མི་ལ་ཕན་ཐོགས་བྱས། མི་ལ་གནོད་པ་མ་སྐྱེལ་ཟེར་ན་དཀོན་མཆོག་དགྱེས་པོ་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ལྟ་བ་དེ་ཚོའི་གྲས་དེ་ག་ད་ཕན་སེམས་བྱེད་ཡག་ཕན་པ་སྒྲུབ་ཡག་ཟེར་མཁན་དེ་ཆོས་ལུགས་ཚང་མས་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཆོས་མེད་མཁན་ཚོས་འདི་བཤད་བསྡད་ཀྱི་ཡོད་རེད། ས་དེའི་ཐོག་ནས་བྱས་ནས་ཚན་རིག་དང་ནང་ཆོས་ནས་བཤད་པའི་ལྟ་གྲུབ་ཞེས་གང་ལྟར་མིའི་སེམས་ཞི་བདེ་ཡོང་ཡག་ཆགས་སྡང་ཤུགས་ཆུང་རུ་གཏོང་ཡག་གི་ཐོག་ལ་ཏན་ཏན་ཕན་ཐོགས་ཡོད་བསྡད་པའི་བཟོ་ཞིག་འདུག་ང་ཡང་ད་ཚན་རིག་པ་མཉམ་དུ་ལ་ད་འབྲེལ་བ་བྱས་ནས་ལོ་མང་པོ་ཕྱིན་པ་རེད། ལོ་བཅུ་ཕྲག་ཁ་ཤས་ཕྱིན་པ་རེད། འོ་འདུག་སྐད་བཤད་དུས། གང་ལྟར་ཚན་རིག་པའི་ཐོག་ནས་ཀླད་པའི་འགྲོ་སྟངས་དང་གཅིག་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཚོ་བྱས་ཏེ་ང་ཚོ་ཚུར་ཏོག་ཙམ་བསླབ་ཡག་བཟོ་འདྲ་བྱས། ཨ་ནི་སེམས་ཁམས་རིག་པའི་སྐོར་དང་འབྲེལ་ནས་ཅིག་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཚན་རིག་པ་ཚོ་ལ་ཕར་རོགས་བྱེད་ཡག་འོ་དེ་འདྲ་རེད། ནང་ཆོས་ནས་བཤད་པའི་ལྟ་གྲུབ་གཉིས་ལ་ཉམས་ལེན་གནང་ཕྱོགས་སྐོར། ཨ་ནི། ནང་པ་སངས་རྒྱས་པའི་ཆོས་ནས་བཤད་པའི་ལྟ་གྲུབ་ཟེར་བཤད་ཡོང་དུས་ད་ཀོན་ཊམ་ཕི་སིག་སི་དང་འབྲེལ་བ་ཤར་སླེབས་ཡོང་གི། ཀོན་ཊམ་ཕི་སིག་སི་ཟེར་དེ་གི་ང་རང་ཚོ་ལ་ཡ་ཅིག་ཕྱི་རོལ་གྱི་ཆོས་དེ་ཡིན་དེ་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ་ཡོད་མ་རེད། དེ་དེ་རྣམ་རྟོག་གི་འབྲེལ་བ་ཆགས་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། དེ་ཚོའི་གྲས་དེ་ད་ནང་པའི་ལྟ་གྲུབ་དང་ཅིག་འབྲེལ་བ་ཅིག་ཡོང་བསྡད་ཡག་རེད་ཅིག་རགས་པ་ཅིག་གི་ཐོག་ནས་འབྲེལ་བ་ཡོང་བསྡད་ཡག་ཅིག་ང་ཚོ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་དང་གཙོ་བོ་ཨ་ནི་ཡུལ་གྱི་གནས་ཚུལ་གང་ཡིན་ནའི་མིན་ནའི་སེམས་ཀྱི་ཆགས་སྡང་གི་དབང་གིས་ཨ་ནི་ཅིག་སོ་སོའི་གཉེན་གྱི་ཕྱོགས་ལ་མཐའ་གཅིག་ཏུ་ཆགས། སོ་སོ་ལ་སོ་རྙོག་དྲ་བཟོ་མཁན་ལ་དཔེ་མཐའ་གཅིག་ཏུ་སྡང་ནས་དེ་འདྲའི་གི་ཐོག་ནས་སེམས་འཁྲུག་བསྡད་ཡག་འོ་དེ་འདྲ་ཡིན་དུས་ནང་ཆོས་ནས་བཤད་པའི་ལྟ་གྲུབ་དང་ཀོན་ཊམ་ཕི་སིག་སི་བཤད་བསྡད་ཡག་ཚོའི་གྲས་དེ་འདུག་སེ་ང་ཚོ་འབྲེལ་བ་ཡོང་བསྡད་ཡག་ཅིག་རེད་ཤག་ད་འདི་ཨ་ནི་ནང་ཆོས་ཀྱི་ད་ལྟ་གྲུབ་ཨ་ནི་གང་ལྟར་ཨ་ནི་ཡུལ་དུས་ནས་གྲུབ་ཡོད་མ་རེད་ཟེར་ཡ་ད་སྐད་ཆ་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་འདི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བ་ཡོད་རེད། བརྟེན་ནས་བཏགས་ཙམ་ཟེར་ཡ་ཚོའི་གྲས་གླེང་གི་འདུག་དབུ་མ་འཇུག་པའི་ནང་ལ་ཡང་། ངས་འདི་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། དེ་ནི། ག་རེ་ཟ། གལ་ཏེ་རང་གི་མཚན་ཉིད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ཞེས་སོགས་ཀྱིས་ཨ་ནི། ག་རེ་ཟ། སྟོང་ཉིད་ཀྱི་ལྟ་བ་རིགས་པ་འདི་གིས་ཨེ་ནི་གང་ལྟར་ཅིག་ཡིན་པའི་ག་ས། སྟོང་ཉིད་དངོས་པོ་འཇིག་གི་ལྟ་བ། སྟོང་ཉིད་དངོས་པོ་འཇིག་ལྟ་བ་ཞིག་ད་གང་ལྟར་འོ་རེད། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨ་ནི་ཆོས་ཐམས་ཅད་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ཐལ་བ་བཞི་སྟེ། ད་ནི་ཞེ་པོ་ཅིག་གི་སེམས་ལ་ཕན་གྱི་འདུག་ག་བྱས་ཙང་འོ། གང་ལྟར་ལྟ་གྲུབ་ཀྱི་ཐོག་ནས་ཅིག་ཡུལ་ང་ཚོ་ལ་ཤར་ཡོང་དུས་ཙ་ནས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་མེད་པ་དེ་ད་དབུ་མའི་ལྟ་བ་དེ་གིས་ཞེ་པོ་ཅིག་ཕན་གྱི་ཡོད་རེད། དེ་ང་ཡིས་ཉིན་ལྟར་བསམ་བློ་བཏང་གི་ཡོད། ཨ་ནི་སོ་སོ་ཆ་བཞག་ནས་ཁོང་ཁྲོ་ཟ་མཁན་གྱི་ང་དེ་ག་པར་འདུག་ག་ད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར། ཨ་ནི། ངའི་ལུས་འདི་ང་མ་རེད་པ། ངའི་སེམས་འདི་ང་མ་རེད་པ། བྱས་ཙང་ཀ་ངའི་ལུས་དང་ ངའི་སེམས་ལ་བརྟེན་ནས་ཆགས་སྡང་སྐྱེ་གི་འདུག་ག། ད་ང་ཁོ་རང་ག་པར་འདུག་ག། ཁྱོན་ནས་རྩད་རྙེད་ཡ་མི་འདུག་ག། བྱས་ཙང་ཀ་ངར་འཛིན་གྱི་བློ་དེ་ཤུགས་ཆུང་རུ་གཏོང་ཡ་ལ་ཡ། མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག། ཤེས་སོང་ང་། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ་དེ་གི་བསམ་བློ་བཏང་ཡོང་དུས་ད་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས། ཁྱོན་ནས་ང་ཟེར་ལབ་ནས་མཛུབ་གུ་འཛུགས་ས་ཅིག་ཁྱོན་ནས་མེད་བསྡད་པ་ཅིག་གི། དེ་ཚོ་ཞེ་པོ་ཅིག་གི་སེམས་ལ་ཡག་གོ། ཆགས་སྡང་གི་བློ་སྐྱེ་ཡ་ལ་དེ་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་རེད་ཤག། ཤེས་སོང་ང་། ཡ། ཨེ་ནི་ག་རེ་འདུག། དེ་ནས་བཀའ་འདྲི་ཞུ་སྙིང་ལྔ་པ་དེ་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་གཙུག་ལག་རབ་འབྱམས་པ་བདེ་པོ་མཚོ་ལགས་རེད་ཤག། བདེ་པོ་མཚོ་ལགས་བཀའ་འདྲི་ཞུ་རོགས་གནང་། ཐོག་མར་བོད་ཀྱི་བླ་ན་མེད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་གུས་མོའི་དྲི་བ་ནི། ཀྱི་རབ་བྱུང་བ་རྣམས་ལ་ནང་ཆོས་ཉམས་ལེན་ཐད་ལ་ནི་བཀའ་བསྟན་སོགས་གསུང་རབ་མང་པོ་ཞིག་ཡོད་པ་བཞིན་དུ། ང་ཚོ་མི་མང་དཀྱུས་མ་ཞིག་གི་རྒྱུན་ལྡན་གྱི་འཚོ་བའི་ཁྲོད་དུ་ནང་ཆོས་ཉམས་ལེན་དང་སོ་སོའི་བསམ་བློ་བཏང་ཕྱོགས་དང་ཨ་ནི་ཀུན་སྤྱོད་འཁྱེར་སོ་ཐད་ལ་ཨ་ནི་ཕྱག་དེབ་མཐེབ་ཆུང་ཨ་ནི་ཨིན་ཇི་སྐད་ནང་ན་handbook ལྟ་བུ་ཅིག་ཡོད་རྒྱུ་དེ་གལ་ཆེན་པོ་ཡིན་པ་ཨ་ནི་གཟིགས་ཀྱི་ཡོད་ན་དེའི་སྟེང་ལ་བཀའ་སློབ་སྩལ་གནང་ཞུ། བྱས་ཙང་ད་ངས་ད་གིན་ལབ་ཡག་གི་འཛམ་བུ་གླིང་གི་མི་དུང་ཕྱུར་7་ལྷག་ཙམ་ཡོད་བསྡད་པ་དེ་ཡིན་དེ། བརྩེ་བ་དང་ལྡན་པ། གཞན་ལ་འཚེ་བ་མི་བྱེད་མཁན་དེ་འདྲའི་ཅིག་ཡོང་ཡག་ལ། སྐྱེ་བ་སྔ་ཕྱིའི་སྐད་ཆ་གང་མིན་པ་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་སྐོར་གང་མིན་པ་བྱས། གང་ལྟར་འཕྲལ་དུ་སེམས་ཀྱི་ཞི་བདེ་དང་ཅིག་སྤྱི་ཚོགས་འཆམ་མཐུན་ཡོང་ཡག་ཟེར་མཁན་དེ་ཚོ་དང་འབྲེལ་ནས་འདུག་ག་སོགས་རེད། སློབ་སྦྱོང་སྤྲོད་ཡག་ཅིག་དེ་རབ་བྱུང་གཅིག་པོ་སྐད་ཆ་མ་རེད། ང་ཚོ་སེར་སྐྱ་ཕོ་མོ་ཚང་མ་ལོག་ལ་ཡ་གང་ལྟར་འབྲེལ་བ་ཡོད་བསྡད་པ་ཅིག་རེད་པ། ད་དེ་ཆོས་རང་སྐད་ཆ་མ་རེད། སེམས་ཀྱི་ཞི་བདེ་ཡོང་ཡག་མི་ཚེ་སྐྱིད་པོ་ཡོང་ཡག་འདི་བཤད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཡང་ད་དེ་ཅིག་དེ་འདྲའི་གི་ད་ག་སོགས་handbook ཁྱེད་རང་ཚོ་དེ་འདྲའི་གི་ད་དོན་གཉེར་ཡོད་པ་དང་ཅིག་དེ་འདྲའི་གི་ཁྱེད་རང་ཚོ་སྔོན་ལ་འབད་རྩོལ་བྱེད་ཀྱི་ཡིན་ན། སྤྱིར་བཏང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྤྱིར་བཏང་ཅིག་གི་ཆོས་བསླབ་ཀྱི་ཡོད་པའི་སྐད་ཆ་མེད་པ་བྱས། མི་ཚེ་སྐྱིད་པོ་ཡོང་ཡག་ཆགས་སྡང་གི་གཞན་དབང་། ཆགས་སྡང་རགས་པའི་གཞན་དབང་དུ་མི་འགྲོ་ཡག་ཅིག་དེ་འདྲའི་གི་ཅིག་བསམ་བློ་གཏོང་སྟངས་རོ་སྟབས་བདེ་པོ་དེ་འདྲའི། སྟབས་བདེ་པོ་དེ་འདྲའི། སྟབས་བདེ་པོ་དེ་འདྲའི་ག་ལེ་ག་ལེ། ཕལ་ཆེར་དེབ་དེ་འདྲ་ཡོང་མདོག་ཁ་པོ་རེད་ལ། ཅིག་ཁྱེད་རང་ཚོ་དོན་གཉེར་ཡོད་པ་དེ་འདྲའི་གི་དེབ་ཅིག་གི་གོ་བདེ་པོ་དེ་འདྲའི་ཁྱེད་རང་ཚོ་བྲི་གི་ཡིན་ན། རེད་དང་། ཡང་ཅིག་སོ་སོ་གཅིག་པོ་གི་ཏོག་ཙམ་ནུས་པས་མ་འདང་ན་ཡང་དེ་འདྲའི་གི་སེམས་ཁམས་རིག་པའི་སྐོར་ཚོ་ཏོག་ཙམ་ཤེས་མཁན་དེ་འདྲ་མཉམ་དུ་ལ་ཡ་བགྲོ་གླེང་བྱས་ནས་གོ་བསྡུར་བྱས་བྱས། ཨེ་ནི་ཁོ་དེབ་གཟུགས་བཟོས་བྱས་བྱེད་ཡག་དེ་འདྲ་བྱེད་ཀྱི་ཡིན་ན། ཨེ་ནི་དེ་རིང་ཁ་སང་ད་དྲ་རྒྱའི་ནང་ལོགས་ནས་ཁྱེད་རང་ཚོ་ཨེ་ནི་ཅིག་ག་སོགས་རེད་ད་སེམས་སྦྱོང་བརྡར་བྱེད་སྟངས་སྐོར་དེ་འདྲའི་ཏོག་ཙམ་ཅིག་བོད་ཀྱི་རྒྱུས་ཡོད་པ་དེ་འདྲ་མཉམ་དུ་ལ་ཡ་བགྲོ་གླེང་བྱེད་ཡག་རོ་དེ་འདྲའི་མང་ཙམ་བྱེད་ཐུབ་ན་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་བསམ་བློ་བསྒྱུར་བཅོས་གཏོང་ཡག་ཟེར་མཁན་དེ་རབ་བྱུང་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་རབ་བྱུང་ཨེ་ནི་ཆོས་ག་སོགས་རེད་བོད་ཀྱི་སྤྱིར་བཏང་ཆགས་སྡང་གི་བློ་ཡོད་པའི་ཐོག་ལ་ཡ་ཨེ་ནི་ཆོས་ལུགས་ཀྱི་ཆགས་སྡང་བྱས་ནས་དེ་འདྲའི་གི་ཁོ་སྣོན་པ་རུ་ཞིག་འདུག་ག་བྱས་ཙང་ད་གང་ལྟར་ང་རང་ཚོ་མི་སྤྱི་ལ་དགོས་ཡག་གི་སྐད་ཆ་འདི་འདྲའི་ང་རང་ཚོ་འདུག་ཁྱེད་རང་ཚོ་གོ་བསྡུར་འདྲ་བྱས། བགྲོ་གླེང་འདྲ་བྱས་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ཤེས་སོང་། འོ་དེ་ནས་དྲི་བ་བཀའ་འདྲི་ཞུ་ཡས་ཐ་མ་གཉིས་ཡོད་པའི་ནང་ནས་ད་ལྟ་དྲུག་པ་འདི་གོ་པལ་པུར་བོད་ཕྲུག་ཁྱིམ་སྡེའི་སློབ་མ་ དེ་འདྲ་འཕྲིན་ལས་ཚེ་བརྟན་ལགས་རེད་ཤག་འཕྲིན་ལས་ཚེ་བརྟན་ལགས་ཀྱིས་བཀའ་འདྲི་ཞུ་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དངོས་སུ་ཕུལ་ནས། ང་རང་གི་དྲི་བ་འདི་ནི་ལམ་གཙོ་རྣམ་གསུམ་ལས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པས། ཡིད་ལ་གོམས་པའི་ཚེ་འདི་སྣང་ཞིག་བདོག་ཅེས་པའི་མདོ་ཚིག་ལ་གཞི་རིམ་མི་དཀྱུས་མ་ཞིག་གིས་ཉམས་ལེན་བྱེད་ཚུལ་གྱི་ཐོག་ལ་བཀའ་སློབ་ཞིག་མཛད་རོགས། ཐུགས་རྗེ་ཆེ། ད་ལམ་གཙོའི་དེ་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ལ་ཕྱི་མའི་སྣང་ཤས་ལྡོག་ཟེར་དེ་ཡིན་དེ། ལམ་རིམ་གྱི་འགྲོ་སྟངས་ཚུར་བསྡུས་བསྡུས་ཞིག་གསུངས་པའི་བཟོ་འདྲ་ཅིག་རེད། ད་གཤམ་གྱི་ད་ག་རེ་ཟ། བྱང་ཆུབ་སེམས་སྦྱོང་སྐོར་དེ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ད་འདི་རང་སྟེང་ལ་སྦྱར་ནས། གནས་སྐབས་འདི་འདྲར་སྐྱེ་བའི་བདག་ཉིད་ཀྱི་ངང་ཚུལ་བསམས་ནས་ངེས་འབྱུང་སྐྱེ་བར་མཛོད། ང་འདུག་སེ་སྦྱར་གྱི་ཡོད། ད་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། འོ་ད་འདི་རང་སྟེང་ལ་ཚུར་སྦྱར། གཞན་སྟེང་ལ་སྦྱར་ནས། དཔེར་ན་ངས་དེ་ཏོག་ཀྲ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 ོག་བཟོ་འདྲ་ཆགས་སོང་སྟེ། དཔེར་ན་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ད་ལུས་འདི་འདྲ་ཞིག་བླངས་ཚར་རེད། ཡིན་ནའི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་རང་ཚུད་མེད་པའི་བཟོ་འདྲ་ཅིག་ང་། ད་བདག་འཛིན་སྐྱེ་ཡག་གི་ཁོ་ཆོས་ཀྱི་བདག་འཛིན་སྐྱེ་ཡག་གི་གཞི་མ་རུ་ཁོ་ཨེ་ནི་གང་སྣང་དོན་གྱི་ངོས་ནས་ཡོད་པ་ཅིག་ཁོ་སྣང་ཡོང་གི་ཡོད་རེད་པ། སྣང་བ་ལྟར་དུ་ཞེན་བྱས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ། ད་དེ་ད་གིན་ད་ཟླ་བ་གྲགས་པའི་གསུང་འདི་སྟོང་ཉིད་བསམ་བློ་བཏང་། སྟོང་ཉིད་བསམ་བློ་བཏང་ནས་པའི་སྣང་སྲིད་ཀྱི་ཆོས་འདི་ཚང་མ་ལོ་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་མེད་བསམ་པ་ཞིག་གི་བློ་ཐག་ཆོད་ཡོང་དུས་ཙང་ནས་ཁོ་གང་ལྟར་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཡ་དེ་ཕལ་ཆེར་མི་ཡོང་ངེས་བསམ་ཞིག་འདུག་ཨོ། ས་དེ་འདྲ་ཡིན་དུས། ག་ས། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་ཟེར་ཡག་གི་འགོག་བདེན་ཐོབ་ཡག་གི་ངས་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ས་ང་མི་གཅིག་རེད་པ། མདོ་སྨད་ནས་ཡོང་པའི་ཨ་མདོའི་སྤུ་གུ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཨེ་ནི་ཁོ་ག་ལེ་ག་ལེ་མི་དགེ་བའི་བཤེས་གཉེན་འཕྲད། ཨེ་ནི་ང་རང་ཡིས་དོ་སྣང་བྱས། ཨེ་ནི་དེ་བླ་མས་གསུང་གི་ཟེར་དེ་གཅིག་པོ་མ་རེད་ད། ཅེས་བླ་མས་གསུངས་པ་དེ་ལ་བརྟག་དཔྱད་བྱས། བརྟག་དཔྱད་བྱས་བསམ་བློ་བཏང་། ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་རིགས་པས་དཔྱད་པ་བྱེད་ཡག་ཅིག་གསུངས་བཞག་དུས་ཙང་ནས་ཁོ་ང་གང་ལྟར་པའི་ནང་པའི་ཆོས་ཀྱི་ཞག་རྩི་རུ་གཙོ་བོ་དེ་དཔྱད་པ་བྱས་ནས་ངེས་པ་རྙེད་ཡག་ཅིག་དད་པ་གཅིག་པོ་མིན་པ་བྱས། ས་དེ་འདྲ་ཡིན་དུས་འོ་ད་ངས་དེ་དཔྱད་པ་བྱས་དཔྱད་པ་བྱས་ནས་དཔལ་ལྡན་སེམས་ལ་ཡ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཡག་དེ་ག་རུ་ཕ་ཅིག་གྲུབ་འགྲོ་གི་ཡོད་བཟོ་འདྲ་ཅིག་ཨོ། བྱས་ཙང་ཀ་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས་ཟེར་དེ་ཕལ་ཆེར་ང་དེ་དགོས་ཀྱི་མེད་པའི་བཟོ་འདྲ་ཞིག་འདུག་གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་དེ། བྱས་ཙང་ཁོ་བློ་སྦྱངས་ན་སྦྱང་རྒྱུ་ཡོད་དེ་པ། ཟེར་གཞུང་གི་དཔེ་ཆའི་ནང་ནས་བཤད་བཞག་པ་དེ་ཡིན་ཏེ་ཁ་ཡོད་ལག་ཡོད་ཅིག་ཡིན་ཏེ་ངས་ཨེ་ནི་ཁོ་འདུག་སེམས་ལ་ཡ་བཟོ་བཅོས་རྒྱག་ཡ་དང་སེམས་ལ་འགུལ་སྐྱོད་ཐེབས་ཡ་དེ་ད་གཞུང་ནས་བཤད་བཞག་པ་དེ་གི་དངོས་གནས་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་མཐོང་ཡ་ཡོད་དེ་པ་ཅིག་མཐོང་ཡོང་གི་འདུག་བ། ཟེར་ད་ཁྱེད་རང་ཚོས་ཨོ། ད་ད་གིན་ཞུ་ཡག་གི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསམ་བློ་བཏང་། ད་འདི་ཁ་ཕར་སྤོས་ནས། སེམས་ཅན་གཞན་དག་ཚོའི་ངང་ཚུལ་འདི་ཡིན་དུས་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། ད་འདི་སྡོམ་ཆེན་པོ་ཞེ་པོ་ཞིག་འདུག་ག་ཤེས་སོང་ང་། འདུག་བསམ་བཏང་ན། ཨེ་ནི་སེམས་ལ་ཡ་འགུལ་སྐྱོད་ཐེབས་ཡག་ཏན་ཏན་ཁྱད་པར་ཆེན་པོ་འདུག་ཤེས་སོང་ང་། ཡ། དེ་ནས་བཀའ་འདྲི་ཞུ་མཁན་བདུན་པ་དེ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་འཛིན་གྲྭ་12པའི་སློབ་མ་ཀརྨ་ཆོས་སྒྲོན་ལགས་རེད་ཤག་ཀརྨ་ཆོས་སྒྲོན་ལགས་བཀའ་འདྲི་ཞུ་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་གཞན་དོན་ལྷུན་གྲུབ་ཤོག་ཞེས་མཆོད་པས་སྔོན་བསུས་ཏེ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས་གུས་མོའི་དྲི་བ་ནི། སྤྱིར་ན་མི་མང་པོ་ཞིག་གིས་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ཡིན་ན་དཀའ་ངལ་ཚང་མ་སེལ་ཐུབ་པ་ལ་ངོས་འཛིན་བྱེད་མཁན་མང་པོ་འདུག་འོན་ཀྱང་དེ་ཙམ་ཞིག་གིས་ནང་སེམས་ཀྱི་དཀའ་ངལ་སེལ་ཐུབ་ཀྱི་མི་འདུག་པས། གོང་ས་མཆོག་གིས་ནང་སེམས་ཀྱི་དཀའ་ངལ་སེལ་ཐབས་སྐོར་ལ་བཀའ་སློབ་ལམ་སྟོན་ཞིག་ཡོང་བ་ཞུ། ཐུགས་རྗེ་གནང་། ད་གིན་ཡང་ད་རོབ་ཙམ་སྐད་ཆ་བྱུང་ཚར་རེད། གང་ལྟར་སེམས་ཀྱི་ཞི་བདེ་ཟེར་ཡ་དེ། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ལུས་ཀྱི་ཅིག་ནད་ན་ཚ་བྱུང་བ་གཅིག་པོ་རེད་མི་འདུག་ག་གང་ལྟར་ལུས་པོ་བདེ་ཐང་ཡོད་བསྡད་པ་ཅིག་ཡིན་པ་ཡིན་ནའི་སེམས་དཔེ་མ་སྐྱིད་པ་ཡོད་བསྡད་པ། དཔེར་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་དཔལ་འབྱོར་གྱི་བདག་པོ་དེ་ཚོ་གྲས་དཔལ་འབྱོར་ཞེ་དྲག་ཡག་པོ་བྱས། ཨ་ནི་དཔལ་འབྱོར་ཡག་པོ་ཡོད་པ་ཡིན་དུས་ཙང་ནས་ཅིག་སྨན་བཅོས་འཕྲོད་བསྟེན་བྱས་ཚུལ་གྲས་ཡག་པོ་ཡོད་པ་བྱས། རེད་དེ་ཡིན་ནའི་སེམས་ལ་ཡ་མ་སྐྱིད་པ་ཡོང་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལུས་པོའི་འཕྲོད་བསྟེན་གཅིག་པོ་གིས་མི་ཆོག་པར་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་པ་ཅིག་ད་སེམས་ཀྱི་འཕྲོད་བསྟེན་བཤད་ཡོང་དུས་ཙང་ནས་དེང་ནུབ་ཕྱོགས་ནས་ཡོང་བསྡད་པའི་དེང་དུས་ཀྱི་ཤེས་ཡོན་གྱིས་ག་གེ་ཕན་ཐོགས་ཡོད། ག་གེ་ནུས་པ་ཐོན་ཡ་ཡོད་མ་རེད། བསླབ་བྱ་ག་གེ་ཡོད་མ་རེད། ད་རྒྱ་གར་གྱི་ཤེས་ཡོན་ནས་རེད། ད་རྒྱ་གར་གྱི་ཤེས་ཡོན་ནང་ནས་ད་ཅིག་དཀོན་མཆོག་ལ་སྐྱབས་སུ་མཆི་ཟེར་རོ། ད་དེ་མིན་པ་བྱས་ནས་སོ་སོའི་སེམས་ལ་སེམས་དཀྲུག་མཁན་དེ་ཆགས་སྡང་གི་དབང་གིས་ཡོང་གི་ཡོད་པ། ཆགས་སྡང་ཟེར་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། དེ་ཡིན་དེ་གི་སྤྱིར་རྒྱ་གར་གྱི་སེམས་ཁམས་རིག་པ། ལྷག་པར་དུ་ཡང་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དེ་ག་རོ་ཤེས་པ་ཡིན་ན་ཏན་ཏན་སེམས་དཀྲུག་མཁན་གྱི་སེམས་ཀྱི་ཞི་བདེ་དཀྲུག་མཁན་གྱི་ཆགས་སྡང་གཉིས་པོ་དེ་ལ་ཏན་ཏན་འདུག་པ་བསམ་བློ་བཏང་ནས་ཁོ་ཤུགས་ཆུང་རུ་བཏང་ཐུབ་ཡག་ཅིག་འདི་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ཡིན་ནའི་འདི་ཅིག་འདི་བྱེད་པ་ལ་ཡ་ཆོས་པ་བྱེད་དགོས་རེད། ནང་པ་བྱེད་དགོས་རེད་ཟེར་ནས་ནམ་ཡང་ཟེར་གྱི་མེད། ང་རང་ཚོ་མི་ཅིག་བསམ་བློ་གཏོང་ཡག་ཡོད་བསྡད་མཁན་ཅིག་གིས་ད་ག་ད་སེམས་ཀྱི་ཆགས་སྡང་སེམས་དཀྲུག་མཁན་གྱི་ཆགས་སྡང་འདི་ཤུགས་ཆུང་རུ་བཏང་ཡག་ནང་པའི་གཞུང་གི་ནང་ནས་རིགས་པ་མང་པོ་བཀོད་བཞག་པ་ཚོ་རེད། དེའི་ནང་ཚན་ནས་ལྷག་པར་དུ་ཡང་སྤྱོད་འཇུག་ཞི་བ་ལྷའི་སྤྱོད་འཇུག་འདི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད། ཞི་བ་ལྷའི་སྤྱོད་འཇུག་གི་ལེའུ་དྲུག་པ་འདི་གིས་ཨེ་ནི་ཁོང་ཁྲོའི་ཉེས་དམིགས་ཤུགས་ཆེན་པོ་ཞིག་གསུངས་ཡོད་རེད། དེ་ནས་ལེའུ་བརྒྱད་པ་འདི་གིས་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། དེ་ཚོའི་གྲས་ཆོས་ཀྱི་སྐད་ཆ་དང་སྐྱེ་བ་ཕྱི་མའི་སྐད་ཆ་གི་བཤད་མ་དགོས་བྱས། ཉིན་རེ་ཉིན་རེ་སེམས་མ་འཁྲུག་ཡ་ཅིག་གི་རང་གཅེས་འཛིན་བྱས་ཡོང་དུས་ཙང་ནས་སེམས་འཁྲུག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། ཨེ་ནི་ཁོང་ཁྲོ་ཟ་ན་མ་སྐྱིད་པ་ཡོང་གི་ཡོད་པ། ཁོང་ཁྲོའི་ཉེས་དམིགས། འོ་དེ་སྤྱོད་འཇུག་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ་ཆོས་ཁས་མ་བླངས་མཁན། ཆོས་མེད་མཁན་ཅིག་ནས་འདི་འདུག་སེ་ཀློག་དང་ཏན་ཏན་སེམས་ལ་ཡ་བསམ་བློ་གཏོང་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད། ཤེས་སོང་ང་། ཡང་བསམ་བློ་བཏང་ན་མ་གཏོགས་སྤྱོད་འཇུག་སྔོན་ལ་བརྒྱབ་ནས་དཔེ་ཁོང་ཁྲོ་ཞེ་པོ་ཞིག་བསྡད་བསྡད་ཀྱི་དེ་འདྲའི་ཁོ་ཡོང་མི་སྲིད་པ་མ་རེད། ཁོ་ད་དཔེ་ཆའི་ནང་ལ་བཤད་བཞག་པ་དེ་བསམ་བློ་བཏང་། རྒྱུ་མཚན་ག་འདྲ་འདུག་བསམ་བློ་བཏང་ནས། འོ་ད་འདི་གལ་ཆེན་པོ་ཞེ་དྲག་རེད། ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས་དཔེ་ཆ་བལྟས་ནས། དེ་ནས་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་ནས་བསམ་བྱུང་གི་ཤེས་རབ་ཀྱིས། དེ་བསམ་པའི་ཁ་ཐུག་ལ་ཚན་རིག་པའི་སྐད་ཆ་དེ་དེ་འདུག་ཚུར་བླངས་བྱས་རེད་ད། དེ་ནས་ག་ལེ་ག་ལེ་སེམས་ལ་དཔེ་མྱོང་བ་རུ་སྐྱེས་ནས་སེམས་ལ་འགྱུར་བ་ཐེབས་བསྡད་ཡ་ཅིག་གི་ ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་བསམ་བློ་བཏང་ནས་སྒོམ་བྱུང་གི་ཉམས་མྱོང་རོ་ཀ་རོ་ཞིག་སྐྱེ་བསྡད་ཡ་ཅིག་གིས་ཨེ་ནི་མི་ཚེ་འགྱུར་བ་འགྲོ་ཡ་རེད་དང་། ཨེ་ནི་ཁྱིམ་ཚང་འགྱུར་བ་འགྲོ་ཡ། ཁོ་སྤྱི་ཚོགས་འགྱུར་བ་འགྲོ་ཡ། ཨོ་དེ་འདྲ་ཏན་ཏན་ཡོང་གི་རེད། ང་རང་ཚོ་སྤྱིར་བཏང་དཔེར་ན་བོད་པ་ཚོ་སྤྱིར་བཏང་བཤད་པ་ཡིན་ན་བོད་པ་ཟེར་ལབ་དུས་གཅིག་གིས་དེ་འདྲས་ཀྱི་དཔེ་སྲོག་བཅད་ཡ་དགའ་པོ་བྱེད་མཁན་བཟོ་འདྲ་ཅིག་གཅིག་གིས་དེ་འདྲས་ཀྱི་དཔེ་སེམས་དཔེ་ག་ཚོད་རེད་དཔེ་གི་རྩུབ་པོ་བྱེད་ཡ་ལ་ཕལ་ཆེར་ལྟོས་ས་ལྟོས་འཇོག་གིས་ང་ཚོ་བོད་པ་ཕལ་ཆེར་མི་གཅིག་སྙིང་རྗེ་ཆེ་དང་གཅིག་གི་སེམས་ཏོག་ཙམ་ལྷོད་ལྷོད་རུ་ཡོད་པ་ཅིག་གིས་ཕལ་ཆེར་མཐོང་བསྡད་ཡ་ཅིག་རེད་ཤག་ས་འདི་འདྲ་འདི་ཚོ་བྱས་ཏེ་ང་རང་ཚོ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ད་བྱམས་བརྩེ་དགོས་རེད་ཟེར་ཡ། གཞན་ལ་འཚེ་བ་བྱས་ན་ཡག་པོ་ཡོད་མ་རེད་ཟེར་ཡ་དེ་སྤྱི་ཚོགས་ཁོ་ར་འདུག་སེ་མིག་ལྟོས་རུ་ཅིག་སླེབས་བསྡད་མཁན། ཨེ་ནི་སྤུ་གུ་ཆུང་ཆུང་སྒང་ནས་འབུ་བསད་ན་ཡག་པོ་ཡོད་མ་རེད། སྡིག་པ་ཡོད་རེད། འབུ་མ་གསོད་ཟེར་ཆུང་ཆུང་སྒང་ནས་ང་ཚོ་ཕ་མས་ལབ་བསྡད་ཀྱི་ཡོད་པ་ཤེས་སོང་ཨ། བྱས་ཙང་འོ་ཆུང་ཆུང་སྒང་ནས་འདུག་སེ་ང་ཚོ་གོམས་གཤིས་འཇགས་བསྡད་ཡ་ཅིག་གི་འདི་ཞེ་དྲག་རྩ་ཆེན་པོ་རེད་ཤག་ཤེས་སོང་ཨ། ང་ཚོ་བོད་པའི་གོམས་གཤིས་ལ་འཚེ་བ་མེད་པ་ཅིག་རང་བཞིན་གྱིས་འདུག་སེ་ཡོང་བསྡད་ཡ་ཅིག་གི་འདི་གལ་ཆེན་པོ་རེད། ད་ཁོ་སེམས་ཁམས་རིག་པ་དང་འབྲེལ་ནས་ཅིག་འགྲེལ་བཤད་ཏོག་ཙམ་ཕར་སྡོམ་རིང་པོ་ཅིག་གཏིང་ཟབ་པོ་བྱས་ནས་བཤད་ཡ་ཡོད་བསྡད་པ་ཅིག་ད་འདི་ང་ཚོ་ད་གིན་ཞུ་ཡ་གི་སྤྱོད་འཇུག་ཁྱེད་རང་ཚོ་ཀློག་གི་ཡིན་ན་ཤེས་སོང་ཨ། ཡང་སྤྱོད་འཇུག་གི་ལེའུ་6་པ་དང་ལེའུ་8་པ་དེ་ཁྱེད་རང་ཚོ་ཡང་སྐབས་རེ་བའི་བགྲོ་གླེང་གི་བཟོ་འདྲ་ཅིག་བྱེད་ཀྱི་ཡིན་ནའི་ཡག་པོ་ཆགས་ཡོད་རེད། ཤེས་སོང་ཨ། ང་ཆ་བཞག་ནས་པའི་ཉིན་ལྟར་བཞིན་སྤྱོད་འཇུག་གི་ཚིག་དེ་ཚོ་དེ་ཉིན་ལྟར་བཞིན་བསམ་བློ་བཏང་ནས་འགྲོ་བསྡད་ཀྱི་ཡོད། ཤེས་སོང་ཨ། འདུག་སེ་ཡིན་ད། ཡ་ཡ། ལགས་སོ། དེ་རེད་དེ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཐུགས་རྗེ་ཆེ།